ད་ག་ཨ་ད་ང་ཚོ་ད་ཆེན་པོ་ཧོར་གྱི་ཡུལ་ཟེར་རེད། ད་སོག་པོའི་ད་གཙོ་བོ་ད་རང་དབང་ལྡན་པའི་ཨེ་ནི་ཕྱི་སོག་གཙོ་བོ་བྱས་བྱས་ཨེ་ནི་ད་གང་ལྟར་ཀལ་མི་ཁི་ཡ་ཟེར་རོ། ཨེ་ནི་བོ་རེ་ཐུ་ཟེར་རོ། གང་ལྟར་ད་སོག་རིགས་ཁྱེད་རང་ཚོ་བོད་སྐད་ད་ག་ལ་གང་འཚམ་གྱི་ད་ཁྱོན་ཆེན་པོ་ཡོད་རེད། བྱས་ཙང་སོག་རིགས་ཚང་མ་ལོག་ལ་ང་རང་ཚོ་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་དེ་བོད་སོག་གཉིས་ཞེ་པོ་ཅིག་གི་ད་འབྲེལ་བ་ཆེན་པོ་བྱས་ཤིག་འདུག་ས་རེད། ཨེ་ནི་དེ་རིང་ཁྱེད་རང་ཚང་མ་ལོག་ངས་འཚམས་འདྲི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ངའི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་ཅིག་གསུངས་ཡོད་རེད། ས་འདི་ང་ཚོས་གོ་བ་ལེན་ཡ་དེ་ཨེ་ནི་རྒྱ་གར་གྱི་བྱང་བོད་བྱས། དེའི་བྱང་སོག་པོ་བྱས་བྱས། འོ་དེ་འདྲས་ཀྱི་ང་ཚོའི་བཤད་རྒྱུན་ཡོད་རེད། ད་གང་ལྟར་ཆེན་པོ་ཧོར་གྱི་ད་མི་རིགས་འདི་ཡི་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ཆོས་བྱེད་མཁན་དང་། ད་ནང་པའི་ཆོས་དེ་བོད་གངས་ཅན་གྱི་ལྗོངས་ནས་མར་ད་དར་བཞག་པ། འོ་དེ་འདྲ་ཅིག་གིས་ད་བོད་སོག་གཉིས་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་གི་དངོས་སློབ་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་ཨ་ནི་ཐུགས་སྨོན་གནང་ནས། མགོན་ཁྱོད་ཀྱི་བསྟན་པ་འཛིན་པ་ལ། དུས་ནམ་ཡང་བརྩོན་པ་བགྱིད་པར་སྨོན། བྱས་ནས་འོ་ད་གསུངས་ཡོད་རེད། ད་དྲིན་ཇི་བཞིན་འཁུར་བར་མ་ནུས་ཀྱང་། སེམས་ཆགས་སྡང་དབང་དུ་མ་སོང་བར། དགྲ་ནང་ན་འདུག་པའི་ཉོན་མོངས་འདུལ། བྱས་ནས་འོ་ད་ཞེས་སོགས་གསུངས་པ་ནང་བཞིན་བྱས་ནས། དགེ་འདུན་གྲུབ་པ་ཁོ་རང་གིས་ད་ཨེ་ནི་ཡང་སྲིད་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་ཕེབས་ནས་ད་དེ་ཨེ་ནི་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ། གཙང་ཁུལ་དེའི་དེ་ག་ཚོད་ད་བསྟན་པའི་བྱ་བ་གཙོ་བོར་མཛད། དེ་ནས་དགེ་འདུན་རྒྱ་མཚོ་ཨེ་ནི་ཆོས་འཁོར་རྒྱལ་ཨེ་ནི་ལྷ་མོའི་བླ་མཚོ་ཞལ་མཇལ་གནང་བ་རེད་ལ། གང་ལྟར་ཆོས་འཁོར་རྒྱལ་བཙུགས་བྱས་ནས་ད་མངའ་བདག་རྒྱལ་གསུམ་ཟེར་ཡ་དེ་དགེ་འདུན་རྒྱ་མཚོའི་སྐབས་ནས་ད་འདུག་བྱུང་བ་རེད། གང་ལྟར་བོད་ལྷོ་ཁ་བརྒྱུད་དང་ད་དེ་ནས་ཡར་ཅིག་དྭགས་པོ་དང་དེ་བ་ལ་འབྲེལ་བ་ཡོད་བསྡད་པ་ཅིག་གིས་ད་དེ་འདྲ་ཅིག་རེད། ད་དེ་ནས་ཨེ་ནི་བསོད་ནམས་རྒྱ་མཚོ་ད་སོག་ཡུལ་མར་ཕེབས་བྱས། ཨ་ནི་སོག་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་སྐད་ད་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་བསྟན་པ་ཡར་དར་ཡག་ཅིག་གི་ད་རྒྱལ་མཆོག་བསོད་ནམས་རྒྱ་མཚོས་ད་མཛད་བྱས་འོ་འདུག་སེ་ཡིན་པ་རེད། བྱས་ཙང་ཨ་ནི་ཅིག་ཏཱ་ལའི་བླ་མ་ཟེར་ཡག་གི་མིང་འདི་ཕལ་ཆེར་སོག་ཡུལ་ནས་བྱུང་བའི་བཟོ་འདྲ་ཅིག་རེད། འདུག་སེ་བྱས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཤག་ཨ་ནི་ང་ཡི་སོག་ཡུལ་ལ་ཡ་ཚར་ཁ་ཤས་སླེབས་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་དད་པ་ད་ཧ་ལས་པ་ཅིག་གིས་ད་བར་སྐབས་ཅིག་གསར་བརྗེ་ལངས་ནས་ཅིག་དགེ་འདུན་པ་ཡི་ཞེ་པོ་ཞིག་ད་མི་ག་སོ་བར་ད་ཧ་ལམ་གྲྭ་པ་འབུམ་གཅིག་ཙམ་འོ་ཅིག་ཕ་གི་ད་ཕ་དཀའ་ངལ་འཕྲད་བྱས། འོ་དེ་འདྲ་གི་ད་ལོ་རྒྱུས་བཤད་ཡག་འདུག་ག་བྱས་རེད་དེ། ང་སོག་ཡུལ་ལ་ཐེངས་མ་དང་པོ་ཕ་གིར་སླེབས་པའི་ཁ་ཐུག་ལ་ཡ་སྙིང་རྗེ། སོག་པོ་ཚོས་ད་དད་པ་ཞེ་པོ་ཅིག་གི་བརྟན་པོ་བྱས་བྱས་ཡོད་བསྡད་པ་ཅིག་ང་རའི་དོ་སྣང་བྱུང་། ཨ་ནི་དེ་ དགའ་ལྡན་དགོན་པའི་ཁྲིའི་སྒང་ལ་ང་བསྡད་བྱས་ཨེ་ནི། ཁོ་ཚོ་དེ་མཎྜལ་བཏོན་ཅིག་བྱེད་ས་ནས་ཨེ་ནི། ཁོ་ཚོ་སོག་པོ་མཁན་པོས་མཚོན་པའི་དེ་དུས་ད་བགྲེས་སོང་ཅིག་ཡོད་རེད། ཨེ་ནི་ཁོང་ཚོ་ཚང་མ་ལོ་མིག་ཆུ་བཏང་བྱས། ང་རའི་སེམས་ཅིག་གི་སྐྱོ་ད་བར་སྐབས་ཀྱི་ལོ་རྒྱུས་དེ་བསམ་བློ་འཁོར་ཡོང་དུས་ཨེ་ནི་སེམས་སྐྱོ་པོ་བྱུང་། ང་རའི་མིག་ཞག་འཁོར་སོང་། བྱས་པ་ད་ག་ད་ང་རང་ཚོ་བོད་དང་སོག་པོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་སྤྱིར་མིའི་ད་ཆོས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། དེ་བཅོམ་ལྡན་འདས་ཁོ་རང་གི་སྐབས་ནས་ཡིན་ནའི་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་འཚམ་པ་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་ག། གཞན་ནི་བཅོམ་ལྡན་འདས་ཀྱིས་ཚང་མ་ལོག་ནང་པ་བྱེད་དགོས་ཟེར་ནས་ཕལ་ཆེར་གསུངས་ཡོད་མ་རེད། ཁམས་དང་མོས་པ་དང་འཚམ་པ་གཅིག་གིས། ཨེ་ནི་བཅོམ་ལྡན་འདས་ཀྱི་ཆོས་དེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ད་དེ་དངོས་གནས་དྲང་གནས་ཚན་རིག་དང་མཐུན་པ། རྒྱུ་མཚན་ལྡན་པ། ཞེ་ས་མ་ཞུ་ན་དཔེ་ཞེ་པོ་ཅིག་གི་བློ་གུ་ཡངས་པོ་བྱས་བྱས་དེ་འདྲ་གསུངས་འདུག་ག། བྱས་ནས་ད་སངས་རྒྱས་པའི་ཆོས་དེ་དམིགས་བསལ་དེ་ད་བརྟག་དཔྱད་བྱས་ནས་རྒྱུ་མཚན་ལ་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག། བྱས་ཙང་དེ་རིང་ད་ག་ཁྱེད་རང་ཚོ་སོག་པོ་ཆོས་གྲོགས་སུ་ཆ་བཞག་ན་ཨ་ནི་སངས་རྒྱས་པའི་ཆོས་ལ་དད་པ་གཅིག་པོ་བྱས་ནས། ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་ཞེས་སོགས་ཨ་ནི་དད་པ་གཅིག་པོ་གི་ཐོག་ནས་འགྲོ་ཡ་མེད་པ་བྱས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན་རྩད་གཅོད་བྱས། རྩད་གཅོད་བྱས་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་ཅིག་གིས་ད་དད་པ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ནང་པའི་ཡུལ་གྲུ་བོད་ཀྱི་ཤྲི་ལང་ཀ་དང་ཨ་ནི་འབར་མ་དང་ཐའི་ལེན་དང་དེ་ཚོ་གྲས་ད་ནང་པའི་ཡུལ་གྲུ་རེད། ད་ནང་པ་ཞེ་པོ་ཅིག་ད་དར་ཁྱབ་ཆེན་པོ་ཡོད་པ་ཞིག་རེད། ད་དེ་ཡི་དེ་གི་གཞུང་གཙོ་བོ་ཨ་ནི་པཱ་ལིའི་གི་གཞུང་ལ་བརྟེན་ནས་ག་སོར་ད་འགྲོ་དུས་ཙ་ནས་ཅིག་དད་པ་གཙོ་བོར་ཞིག་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་ད་ལུང་རྒྱུ་མཚན་དུ་བྱས་ཏེ་ད་ལུང་ལ་གཙོ་བོ་བསྟན་བསྡད་པ་ཞིག་ཆགས་བསྡད་ཀྱི་འདུག་ག། ད་ང་རང་ཚོ་བོད་ལ་ཨ་ནི་ད་དང་པོ་བོད་རེད། བོད་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས། ཁྲི་སྲོང་ལྡེ་བཙན་གྱིས་ཞི་བ་འཚོ་གདན་ཞུ་གནང་ནས་ཞི་བ་འཚོས་ཨ་ནི་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ཨ་ནི་བོད་ལ་ཡང་ངོ་སྤྲོད་གནང་བ་རེད། ས་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་ད་དེ་ཚོའི་གྲས་པའི་རྒྱ་གར་གྱི་དཔེ་དེ་རིག་པ་སྨྲ་བ་མཁས་པའི་དབང་པོ་འོ་དེ་ཚོའི་གྲས་ད་སློབ་གཉེར་གནང་བསྟན་པའི་བྱ་བ་མཛད་ས་ནཱ་ལེནྡྲ་ཆགས་བསྡད་ཡོད་རེད། ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་མཁན་ཆེན་ཞི་བ་འཚོས་བོད་ཀྱི་བཙུགས་གནང་བྱས། ས་དེ་འདྲ་ཡིན་དུས་ཙ་ནས་ནི་ད་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་བྱས་ནས་གང་ལྟར་རིག་པ་གཙོ་བོ་བྱས་ཅིག་གིས་ལུང་ལ་བརྟེན་གྱི་རེད་དེ། ཡིན་ནའི་གཙོ་བོ་རིག་པ་རང་གི་ཐོག་ནས་སྒྲུབ་ཡ་ཅིག་ད་བཅོམ་ལྡན་འདས་ཀྱིས་ད་གིན་ལུང་དྲངས་ཡ་དེ་རེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་དེ་ཏག་ཏག་བོད་ཀྱི་ལག་ལེན་བཀལ་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ལ་བརྟེན་ནས་ཨ་ནི་མར་ཆེན་པོ་ཧོར་གྱི་ཡུལ་ཁག་དེ་ཡི་དེ་མར་འདུག་ད་སངས་རྒྱས་པའི་ཆོས་མར་དར་བསྡད་པ་དེ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་དེ་རེད། རིག་པ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་བྱས་ཙང་དེ་རིང་ཁ་སང་དུས་ཚོད་ལ་ཡ་ད་དཔེར་ན་ངས་ཆ་བཞག་ན་ད་དེ་སྔ་བོད་ལ་ཡོད་དུས་ད་ང་ཚོ་ཚན་རིག་པ་དང་དེ་འདྲའི་འབྲེལ་བ་ཞེ་དྲག་གི་ཡོད་མ་རེད། ད་རྒྱ་མི་གུང་ཁྲན་དེ་ཚོས་ཨེ་ནི་ཆོས་ཟེར་མཁན་དེ་རྨོངས་དད་རེད་ཟེར་ནས་བཤད་བསྡད་ཡ་ཅིག་འདུག་སེ་བསྡད་པ་རེད། དེ་ནས་ང་ཚོ་རྒྱ་གར་ལ་ཚུར་སླེབས་བྱས། ཨེ་ནི་མཁས་པ་མང་པོ་འདུག་སེ་ཐུག་བྱས། ཆོས་ལུགས་རིས་སུ་མ་ཆད་པའི་མཁས་པ་དེ་འདྲའི་ཐུག་ཨེ་ནི་འདུག་བྱེད་དུས། ནང་པའི་བོད་ཀྱི་ནང་པའི་ཆོས་མཁན་ཆེན་ཞི་བ་འཚོས་བོད་ཀྱི་ངོ་སྤྲོད་གནང་བཞག་པ་འདི་རིགས་པས་བརྟག་དཔྱད་བྱས་ནས། མདོར་ན་བཅོམ་ལྡན་འདས་རང་གི་བཀའ་ཡིན་ནའི་རིགས་པ་དང་འགལ་ན་དེ་ཨེ་ནི་ལུང་དོན་བཞག་ནས་འགྲོ་ཡ་མ་གཏོགས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་བཞིན་ནོ་ཟེར་ནས་ང་ཚོ་ལབ་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་འོ་ད། ཨ་ནི། ད་ཞུས་ན་ཤེས་རེད། ང་དེ་རྒྱ་གར་ལ་སླེབས་ནས་ཨ་ནི། ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པས་དཔྱད་པ་བྱས་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ད། ངས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། འོ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ཡོང་དུས་ཙང་ནས་ཅིག་ང་ཚོའི་ཅིག་ཚན་རིག་གི་ཅིག་རིག་གནས་གསར་པ་དེ་ཚོ་གྲས་དེ་ཡང་ཅིག་ཚུར་ཉན་ཡ་དང་། ཨ་ནི་གཙོ་བོ་ཚན་རིག་པ་ཚོས་སེམས་ཁམས་རིག་པ་སྐོར་ལ་ཡང་ཚན་རིག་པ་ལ་བཤད་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་ཁམས་རིག་པའི་སྐོར་དེ་ཡིན་དེ་ང་ཚོས་ཕར་འགྲེལ་བཤད་རྒྱག་དུས་ཚན་རིག་པ་ཚོ་ཞེ་པོ་ཅིག་དགའ་པོ་བྱེད་འདུག་ག་ཅེས་གང་ལྟར་ང་རང་ཚོ་ད་རིག་པ་རང་ལ་བརྟེན་ནས་འདུག་སེ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ད་ཨ་ནི་ད་ཡང་སང་ཉིན་གནངས་ཉིན་ཡང་ད་སྐད་ཆ་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་བོད་དང་སོག་པོ་ལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་བསྡད་པ་དེ་ང་རང་ཚོ་བོད་ཀྱིས་ཤེས་པ་བྱས་ནས། ད་ཚད་མ་རིག་པ་ལ་ཡ་གཙོ་བོ་སློབ་སྦྱོང་བྱ་དེ་གལ་ཆེན་པོ་རེད། དཔེར་ན་ཟླ་བ་གྲགས་པ་རང་གིས་འདི་གསུང་གི་འདུག་བ། དཔལ་ལྡན་ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོའི་གྲས་རེད་ད། ཨེ་ནི། ག་ས། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། ཨ་ནི། དེའི་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡ་གནས་བརྟན་དབྱིག་གཉེན་དང་། ཅིག་ཕྱོགས་ཀྱི་གླང་པོ་དང་། ཨ་ནི། གང་ཆོས་གྲགས་དང་དེ་ཚོ་གྲས། ཨ་ནི། དབུ་མ་པའི་རིགས་ལམ་ཕྲ་བ་དེ་ཡི་དེ་ཐུགས་ལ་མ་ཆུབ་དུས་ཨ་ནི། དེ་འདྲའི་གི་པའི་ཨ་ནི་དབུ་མའི་ལྟ་བ་ཕྲ་ཞིང་ཕྲ་བ་དེ་སྤངས་སམ་ཞེ་ན་དེ་སྐད་དུ་སྨྲའོ་ཟེར་ནས། དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་ནང་དེ་འདྲ་གསུངས་འདུག་ག་དེ་ཚོ་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ཁོ་གང་ལྟར་མཁས་པ་རེད་ཟེར་རོགས་པས་ང་ཚོ་བླ་མ་ཆེན་པོ་རེད་ཟེར་ཙམ་ལ་ཆ་མ་བཞག་པ་བྱས། ཁོ་ཕ་གིར་འདུག་བརྟག་དཔྱད་བྱས་ན་འདྲ་རོགས་ཁོ་གསུངས་འདུག་ག་བྱས་ཙང་ཀ་ང་རང་ཚོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཚོས་ད་ཨ་ནི། ང་ཚོ་བོད་དང་སོག་པོ་ཚོས་ད་ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཡག་ཅིག་ཏན་ཏན་འདུག་ང་རང་རང་གི་ཉམས་མྱོང་ཐོག་ནས་བཤད་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི། ཁྱེད་རང་ཚོ་སོག་རིགས་ཚོས་ཨ་ནི། ཅིག་ཚན་རིག་སློབ་སྦྱོང་བྱེད་ཡག་དང་དེ་དང་ཆབས་ཅིག་སངས་རྒྱས་པའི་བོད་ཀྱི་ཚད་མ་རིག་པའི་ཨ་ནི་སེམས་ཁམས་རིག་པ་ལྟ་གྲུབ་དེ་འདྲའི་ཟུང་འབྲེལ་བྱས་ནས་སློབ་སྦྱོང་བྱེད་ཡག་དེ་འདྲ་བྱུང་ན་ཡག་པོ་ཤག་ཡོང་གི་རེད། ཁྱེད་རང་ཚོ་སོག་པོ་ཨ་ནི་ད་ཕྱོགས་གཞན་ནས་རང་དབང་ཡོད་རེད། ཨ་ནི་སོག་རིགས་རང་ད་ངས་ད་གིན་ཞུ་ཡག་གི་ཀལ་མི་ཀི་ཡ་དང་བོ་རེ་ཐུ་དང་ཟུར་བྲལ་བྱས་ནས་ཡོད་རེད་ལ། ད་འདི་ནས་ཕར་བྱས་ནས་ཕལ་ཆེར་ད་ཨུ་རུ་སུ་རི་པབ་ལིག་དེ་འདྲ་ཁ་ཤས་ཅིག་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་ནང་པ་ཤུགས་ཆེན་པོ་དང་དར་བསྡད་པ་ཅིག་ཆགས་ཤག་དཔེར་ན་ལེ་ནིན་གྷི་རེ་ཌ་ལ་ཡ་བཅོམ་ལྡན་འདས་སྐུ་མདུན་སྐུ་གོང་མ་བཞུགས་པའི་ཁ་ཐུག་ལ་ཨ་ནི་ཕ་གིའི་ནང་པའི་ལྷ་ཁང་བཙུགས་ཤིང་སྔས་མ་ང་དེར་ཕྱིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨུ་རུ་སུའི་ནང་ལོགས་ལ་ བྱེད་མཁན་ནང་པའི་ཆོས་ལ་དོ་སྣང་ཡོད་པ་ཕལ་ཆེར་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་དེ་ཙམ་དུ་མ་ཟད་པའི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན་དེ་ཚོ་གྲས་དེ་ནང་པའི་ལྟ་གྲུབ་ལ་ཡང་དམིགས་བསལ་གྱི་དོ་སྣང་ཅིག་བྱེད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་དེ་སྔ་ནང་པ་དང་འབྲེལ་བ་མེད་བསྡད་མཁན་དང་ཨ་ནི་དེ་ཚོའི་གྲས་ཀྱིས་ད་བོད་ཀྱི་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་ད་དོ་སྣང་གསར་པ་ཞིག་འདུག་བྱས་པའི་ཁ་ཐུག་ལ་ང་རང་ཚོ་ད་ཕ་མེས་ནས་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་དེ་དམིགས་བསལ་གྱི་དོ་སྣང་རུ་བྱས་ནས་ཨ་ནི་ད་གཞོན་སྐྱེས་ཚོ་ལ་ཡ་ཆོས་ཟེར་ལབ་དུས་ཅིག་རྒྱ་མིའི་སྐད་ཆ་དེ་མ་སོང་ནས་རྨོངས་དད་རེད་ཟེར་དེ་ཡིན་དང་མིན་བརྟག་དཔྱད་བྱས་ནས་སློབ་སྦྱོང་བྱས་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་གཞི་རྩ་མེད་དེ་ངས་རྒྱུ་མཚན་མེད་དེ་བ་ཨ་ནི་རྨོངས་དད་རྐྱང་རྐྱང་ཡིན་ན་དེ་ང་ཚོ་བྱེད་དགོས་གལ་ཡོད་མ་རེད། ཨ་ནི་གང་ལྟར་སངས་རྒྱས་པའི་ཆོས་འདི་ཁོ་རིགས་པའི་ལམ་ནས་བཤད་ཡོད་བསྡད་པ་གཅིག་དང་གཉིས་ནས་སེམས་ཁམས་རིག་པ་འདི་གིས་ང་རང་ཚོའི་ནང་བསམ་བློ་ལ་འདུག་སེ་སྦྱར་ཡོང་དུས་ཙང་ནས་ཏན་ཏན་སེམས་ལ་ཞི་བདེ་ཡོང་ཡག་སེམས་ལྷོད་ལྷོད་ཆགས་ཡག་དེ་ལ་བརྟེན་ནས་གཟུགས་པོའི་བདེ་པོ་ཡོང་ཡག་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ཙང་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་སོག་རིགས་ཨ་ནི་སྤྱི་ཡོངས་ལྷག་པར་དུ་ཡང་སོག་པོ་གཞོན་སྐྱེས་ཚོ་ད་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་བོད་ཀྱི་འོ་ད་ཆོས་དེ་ག་འདྲ་བཤད་ཀྱི་འདུག་ག་འགྲེལ་བཤད་ག་འདྲ་བྱེད་ཀྱི་འདུག་ག་དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡ་ནང་པའི་གཞུང་ནས་ཚུར་ཁ་སོ་འགྲེལ་བཤད་བླང་ཡག་ཅིག་གི་ད་བྱེད་བསྡད་ཀྱི་ཡོད་རེད། སོགས་དེ་ཚོ་གྲས་ག་འདྲ་ཡིན་པ་འདི་ང་རང་ཚོ་སོག་པོ་སོག་རིགས་གཞོན་པ་ཚོས་དོ་སྣང་བྱས་བྱས་ཏོག་ཙམ་དེ་དད་པ་བྱས་ནས་སྐྱབས་སུ་མཆི་ཟེར་དེ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་འདུག་བརྟག་དཔྱད་བྱས་བྱེད་ཀྱི་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་སོག་པོའི་རིག་གཞུང་ཆགས་བསྡད་ཡོད་རེད། ཨ་ནི་དེང་དུས་ཀྱི་མི་ག་སོག་རེད། ང་ཚོ་ཤེས་ཡོན་གྱི་ནང་ལོགས་ལ་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་གི་ངས་ཨ་ད་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི་ཧའེ་ཇིན་ཟེར་གི་འཕྲོད་བསྟེན་སྐོར་ལ་ཡ་ནུབ་ཕྱོགས་པའི་ཚན་རིག་པའི་ཐོག་ནས་བཤད་བཞག་དེ་ཨ་ནི་གཙོ་བོ་ལུས་ཁམས་དང་འབྲེལ་བའི་ཧའེ་ཇིན་ཟེར་འཕྲོད་བསྟེན་དེ་བཤད་ཀྱི་ཡོད་རེད། སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་དེའི་དམིགས་བསལ་གལ་ཆེ་ཐུབ་ཀྱི་མི་འདུག་ག་བྱས་ཙང་ཀ་དེང་དུས་ཀྱི་ཚན་རིག་ཡར་རྒྱས་ཐོག་ནས་ཅིག་འཕྲོད་བསྟེན་སྐོར་དེ་ཡི་དེ་གི་ཐོག་ལ་ཨ་ནི་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་སྟངས་སྐོར་སེམས་ལ་ཆགས་སྡང་ཤུགས་ཆེན་པོ་སྐྱེས་པའི་ཁ་ཐུག་ལ་དེ་ཕར་ཤུགས་ཆུང་རུ་བཏང་ཡག་ཨ་ནི་སེམས་ལ་འཇིགས་སྣང་ཡོང་ཡག་དེ་ཉུང་རུ་བཏང་ཡག་ཞེས་གང་ལྟར་དེ་འདྲ་གི་ད་ང་རང་ཚོ་ད་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདི་ད་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འདིའི་སེམས་ཁམས་རིག་པ་དང་འབྲེལ་ནས་གསུང་གི་ཡོད་པ་ཡིན་དུས་དེ་འདྲར་ཏོག་ཙམ་དོ་སྣང་བྱས་བྱེད་ཀྱི་ཡིན་ན། ཨ་ནི་ཨ་ད་བཤད་མ་ཐག་པ་ནང་བཞིན་ཁྱེད་རང་ཚོ་ལ་ཕན་གྱི་རེད་ལ། ཨ་ནི་སོག་པོ་བརྒྱུད་ནས་སྔོན་ལ་ནང་སོག་ཁྱེད་རང་ཚོ་ཐད་ཀར་ད་ག་སོག་རེད་གང་ལྟར་མི་རིགས་གཅིག་པ་རེད་ལ། དེ་འདྲ་ཡིན་དུས་ཅིག་ནང་སོག་ཨ་ད་རྒྱ་མིའི་ཁོངས་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་ལ་འདི་ཡོད་བསྡད་པའི་ནང་སོག་ཚོའི་ཐོག་ལ་ཁྱེད་རང་ཚོ་དོ་སྣང་རུ་ཤུགས་ཆེ་འབྲེལ་བ་རུ་ཅིག་ག་ལེ་ག་ལེ་བྱེད་ཐུབ་ན། ཨ་ནི་ད་ག་ནང་བཞིན་གྱི་ལོ་རྒྱུས་ཀྱི་ཐོག་ནས་མན་ཇུ་ནང་པ་རེད། ཨ་ནི་མན་ཇུ་ནང་ལ་ཕལ་ཆེར་སངས་རྒྱས་པའི་ཆོས་ལ་དོ་སྣང་ཏན་ཏན་ཡོང་གི་རེད་བསམ་གི། ཨ་ནི་རྒྱ་རིགས་ནང་ལ་དེ་རིང་ཁ་སང་ཨ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ཀྱི་ཨ་ནི་སངས་རྒྱས་པའི་ཆོས་ལ་ཡ་རྒྱ་མི་མཁས་པ་དེ་འདྲ་གིས་ང་ཚོས་དེ་རྒྱ་གར་ལ་ཡ་ཨ་ནི་ཚན་རིག་ཀུན་བཏུས་ཀྱི་དེབ་བཟོས། ཨ་ནི་དེབ་དེ་དབྱིན་ཇི་ནང་ལ་བསྒྱུར། རྒྱ་ཡིག་ནང་ལ་བསྒྱུར་བྱས་ཡོད་རེད། ད་ག་ནང་བཞིན་གྱི་ལྟ་གྲུབ་ཀུན་བཏུས། འོ་དེ་ཚོའི་གྲས་དེ་རྒྱ་ནག་གི་སློབ་གྲྭ་ཆེན་མོ་དེ་འདྲ་ལ་ཡ་དེབ་དེ་འདྲ་འབྱོར་བྱས་དེ་དོ་སྣང་བྱེད་དུས། ཁོ་ཚོས་དོ་སྣང་བྱས་ཡོང་དུས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་འཁྲུལ་མེད་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་དེ་ཚན་རིག་དང་མཐུན་པའི་ཆོས་བརྒྱུད་རེད་ཤག་ཟེར་ནས་རྒྱ་མི་མཁས་པ་དེ་འདྲ་གིས་བཤད་ཀྱི། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་རྒྱ་ནག་ནང་ལ་ནང་པའི་ཆོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཨེ་ནི་ཨ་མདའ་བཤད་མ་ཐག་པ་ནང་བཞིན་གྱི་ནང་སོག་དང་ཨེ་ནི་བོད་ཀྱི་མན་ཇུ་ལ་ཁྱེད་རང་ཚོ་འདུག་ཡང་འབྲེལ་བ་རུ་བྱས་བྱས་ད་ཅིག་སངས་རྒྱས་པའི་ཆོས་དད་པ་གཅིག་པོ་མ་ཡིན་པ་ཚད་མ་རིག་པའི་ཐོག་ནས་རྒྱ་ནག་ལ་ཡ་ཚད་མ་རིག་པ་དེ་ཞེ་དྲག་རང་དར་སོ་མེད་པའི་བཟོ་འདྲ་ཞིག་འདུག་སྒོམ་རྒྱག་ཡ་དེ་གཙོ་བོ་བྱས་བྱས། ད་ང་ཚོ་བོད་དང་སོག་པོ་ལ་ཡ་ཚད་མ་རིག་པ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད། དངོས་གནས་དྲང་གནས་སྔར་ཨ་ནི་དགེ་བཤེས་མང་པོ་ད་ཚད་མའི་གཞུང་ལ་དཔེ་སྦྱངས་པ་མཐར་ཕྱིན་པ་བྱས་ནས་ཡོང་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ཁྱེད་རང་ཚོས་དོ་སྣང་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཡ། དེ་ཅིག་བཤད་སྙིང་འདོད་སོང་། ཨ་ནི་གཞན་དག་ག་ཐུབ་བ། ཡ། ད་ཁྱེད་རང་ཚོ་དྲི་བ་དྲིས་ལན་ག་རེ་ཡོད་པ། དྲི་བ། དྲི་བ་ག་ཚོད་ཡོད་ནའི་ང་ཚོ་དྲི་བ་གཏོང་ཞིག་ད། The first question will be from Ulaanbaatar. དྲི་བ་དང་པོ་དེ་ཨོ་ལན་བ་ཏར་ནས་བྱས། དྲི་བ་ཕུལ་མཁན་འདི། She's a student of Atish Manram University. དེ་འདྲ་ཨ་ཏིཤ་མན་ཡུ་ནི་ཝར་སི་ཊི་ཟེར་མཐོ་སློབ་ཅིག་ནས་ཡིན། ངའི་སློབ་མ་གཅིག་གིས་དྲི་བ། ཨ་ལས། Энэ өдрийн мэндийг хүргэе. Миний асуулт бол Далай лам технологийн бүхий л тэгшил ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་ག་འདྲས་སེ་བྱེད་དགོས་མིན་སྐོར་ལམ་སྟོན་ཞིག་གནང་རོགས་ཟེར་རེད་ཤག་དྲི་བ་དེ། Хандлага хэрэгтэй байна гэж хэлсэн. Мөн буддын шашин ариун сургаал бас хэрэгтэй гэж хэлсэн. རྒྱུན་ལྡན་དུ་རྒྱལ་བ་རིན་པོ་ཆེ་ནས་ནང་ཆོས་དང་ཚན་རིག་དེ་ཟུང་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་མི་ལ་ཕན་ནུས་ཆེན་པོ་ཡོད་རེད་བཀའ་གནང་གི་འདུག་བྱས་ཙང་ད་ནང་ཆོས་དང་ཚན་རིག་གཉིས་ཀ་ཟུང་དུ་འབྲེལ་ནས་ཉམས་ལེན་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་རེད། དེའི་དྲི་བ། ད་ངས་ད་རོབ་ཙམ་ལབ་ཚར་རེད། ནང་ཆོས་དང་ཚན་རིག་ནང་ཆོས་སུ་ལབ་དུས་ཙ་ནས་གང་ལྟར་སེམས་ཁམས་རིག་པ་དང་འབྲེལ་བསྡད་མཁན་ཅིག་ཆགས་སུ་འདུག་བ། ས་དེ་འདྲ་ཡིན་དུས་ནང་ཆོས་ཀྱི་ནང་ནས་ཨེ་ནི་ཅིག་སེམས་ལ་ཡ་ཅིག་ཞེ་སྡང་གི་ཁོང་ཁྲོའི་དབང་གིས་སེམས་འཁྲུགས་བསྡད་ཡ། ཨེ་ནི་ཆགས་སྡང་ཤུགས་དྲག་པོས་ཨེ་ནི་སེམས་དཀྲུགས་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེའི་ཆགས་སྡང་གཉིས་པོ་དེ་གི་གཉེན་པོ་བསྟེན་སྟངས་ཅིག་དཀོན་མཆོག་ལ་སྐྱབས་སུ་མཆི་ཟེར་གཅིག་པོ་མ་ཡིན་པ། ཁོ་དངོས་གནས་དྲང་གནས་ཀྱི་རྒྱུ་རྐྱེན་ལ་ཕ་གི་ཞིབ་འཇུག་བྱས་ནས་རེད་ད། ཨེ་ནི་ཆགས་སྡང་གི་ཤུགས་བཅག་ཡག་ཅིག་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ནང་པའི་ཆོས་ནས་གསུངས་བཞག་པའི་རིག་པའི་འགྲོ་སྟངས་དེ་ཚོ་གྲས་དེ་ཆོས་ཀྱི་བསླབ་བྱ་རེད། ནང་པའི་ཆོས་ཀྱི་བསླབ་བྱ་རེད་ཟེར་ནས་ཕར་མ་བཞག་པ་བྱས། ཁོ་ང་རང་ཚོའི་ཚན་རིག་དང་མཐུན་པའི་སེམས་ཁམས་རིག་པ་ལ་ཡར་བལྟས་ནས་ཨེ་ནི་སེམས་ལ་ཅིག་མ་སྐྱིད་པ་ཡོང་དུས་ཙ་ནས་དེའི་སེམས་ཁམས་རིག་པའི་སྟེང་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི། འོ་ད་ཏན་ཏན་དེ་རིང་ཁ་སང་ངས་ཡང་ད་ངོ་ཤེས་ད་གིན་ལབ་པ་ནང་བཞིན་རེད། ངས་ངོ་ཤེས་པའི་ཚན་རིག་པ་དེ་འདྲའི་མང་པོས་གང་ལྟར་ནང་པའི་གཞུང་ནས་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡག་གསུང་ཡག་དེ་ཞེ་པོ་ཅིག་དོ་སྣང་དང་དགའ་པོ་བྱེད་ཀྱི་འདུག་ག། བྱས་ཙང་འོ་ད་ནང་ཆོས་དང་ཚན་རིག་ད་ཚན་རིག་ཟེར་སྤྱི་ཡོངས་ཀྱི་ཐོག་ནས་ཡང་ཅིག་དངོས་ཁམས་རིག་པ་ཅིག་དེ་ཚོའི་གྲས་དེ་ཡང་ཁོ་དམིགས་བསལ་སེམས་ཁམས་རིག་པ་དང་འབྲེལ་བ་གང་ཡང་མི་འདུག་ད་ཚན་རིག་གི་ནང་ལ་དེ་སྔ་གཙོ་བོ་ཕྱིའི་ཨེ་ནི་མིག་གིས་མཐོང་ཨེ་ནི་ཕ་གིའི་ཚད་གཞལ་བྱས་ཡོད་བསྡད་པ་ཅིག་གིས་ དེ་འདྲའི་ཅིག་གི་ད་གཙོ་བོར་ཆགས་ཀྱི་ཡོད་རེད། ད་བར་སྐབས་ད་ཚན་རིག་ཡར་རྒྱས་ཡར་ཕྱིན་ནས་ད་གཞི་ནས་ཨེ་ནི་ཕྱི་དངོས་པོའི་གནས་ཚུལ་ཙམ་མ་ཡིན་པ་ནང་བསམ་བློའི་སྐོར་ལ་ཚན་རིག་པས་ད་དོ་སྣང་བྱེད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། སེམས་ཁམས་རིག་པ་ལ་ཡང་དོ་སྣང་ཅིག་བྱས་ཡོང་དུས་ཙ་ནས་སེམས་ཁམས་རིག་པའི་འགྲེལ་བཤད་དེ་ནང་པའི་གཞུང་ནང་ལ་ཡོད་པ་མ་གཏོགས། ཆོས་ལུགས་གཞན་དག་ཕལ་ཆེར་ཨེ་ནི་དད་པ་གཙོ་བོ་བྱས་པ་མ་གཏོགས། དེ་འདྲས་ཀྱི་སེམས་ཁམས་རིག་པའི་ཐོག་ནས་ཅིག་རྒྱུ་མཚན་བསམ་བཏང་ནས་དཔྱད་པ་བྱས་ཏེ་ཤ་ཡོད་མ་རེད། ད་དེ་འདྲ་ཡིན་དུས། ད་མདོ་དོན་ཡང་སྙིང་སེམས་ལ་ཞི་བདེ་སྒྲུབ་ཡག་ཅིག་དེ། ཚན་རིག་གི་སེམས་ཁམས་རིག་པ་ལ་དོ་སྣང་བྱེད་མཁན་ཚོས་འོ་ད་ནང་པའི་གཞུང་ནས་གསུངས་བཞག་པའི་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་སྟངས་དང་ཆགས་སྡང་གི་སེམས་དཀྲུགས་ཡོང་དུས་དེ་ཕར་ཤུགས་ཆུང་རུ་བཏང་ཡག་ཅིག་གི་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་འདུག་ག། འོ་དེ་འདྲ་རེད། ད་དེ་ནང་ཆོས་དང་ཚན་རིག་སྤྱི་ཡོངས་བཤད་པ་ཡིན་ན་ཡང་ཅིག་གི་དངོས་ཁམས་རིག་པ་དང་དེ་ཚོའི་གྲས་ནང་པའི་གཞུང་ནས་དམིགས་བསལ་ཞེ་དྲག་ཞེ་དྲག་འདི་གས་ཡོད་མ་རེད། ད་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད། དཔེར་ན་ཨེ་ནི་སློབ་དཔོན་དབྱིག་གཉེན་ཨེ་ནི། ལྷུན་པོ་རང་བཞིན་གཞིའི་རང་བཞིན། ཆུ་ཡི་ནང་དུ་བརྒྱད་ཁྲི་དག། ནུབ་བོ། དེ་བཞིན་སྟེང་དུ་ཡང་། དཔག་ཚད་དག་ནི་བརྒྱད་ཁྲིའོ། ད་རི་རབ། གླིང་བཞི་གླིང་ཕྲན། འོ་ཅེས་རི་རབ་ཀྱི་ཚད་ཀྱི་དེ་གཅིག་གསུངས། དེ་ནས་ཉི་ཟླ་ལྷུན་པོའི་ཕྱེད་ནའོ། ཉི་མ་དང་ཟླ་བ་རི་རྒྱལ་ལྷུན་པོའི་ཕྱེད་ཀ་ཙམ་ལ་བྱས་ནས་ད། ང་ཚོ་ག་སོ་ད་འཛམ་བུ་གླིང་གི་ས་ཆ་གང་ནས་ཡར་དཔག་ཚད་40000་ཕྱིན་པའི་ཁ་ཐུག་ལ་ཡར་ཉི་མ་དང་ཟླ་བ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི། ཉི་ཟླ་ལྷུན་པོའི་ཕྱེད་ནའོ། ཨེ་ནི་ཉི་མ་དང་ཟླ་བ་འདི་དཔག་ཚད་51་དང་བཅས། གཅིག་དཔག་ཚད་50་དང་གཅིག་དཔག་ཚད་ཉི་མ་དཔག་ཚད་51་ཟེར་ནས་ད་དེ་གྱད་དེ། དེ་རིང་ཁ་སང་ད་ཚན་རིག་པས་དངོས་སུ་ད་ང་ཚོ་ཕ་གི་དཔེར་ན་ཟླ་བའི་གྲོང་ཁྱེར་ནང་ལ་ཕྱིན། ཨེ་ནི་དེ་ནས་ཡར་ད་གཟའ་མིག་དམར་ནང་ལ་ཡར་ཕྱིན། བྱས་ད་ཉི་མ་ལ་ད་འགྲོ་ཐུབ་ཡ་ཡོད་མ་རེད། བྱས་གང་ལྟར་ཡང་ཡིན་ཚན་རིག་པའི་ཐོག་ནས་མིག་མཐོང་ལག་ཟིན་བྱས་ནས་འགྲེལ་བཤད་རྒྱག་ཡོད་པ་དེ་ད་སློབ་དཔོན་དབྱིག་གཉེན་གྱི་སྔ་མོའི་ད་དེའི་ཚེ་དེའི་དུས་ད་ག་སོག་རེད་ཕ་གི་ཅིག་ད་ཤོད་སྲོལ་ཟེར་བ་རེད། ད་དེ་འདྲ་ཆགས་བསྡད་ཀྱི་འདུག་ག། འདི་ད་ངས་ད་གིན་ཞུ་ཡ་འདི་རེད། དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་དབྱིག་གཉེན་ཡར་པའི་ག་སོག་རེད། རིགས་པ་སྨྲ་བའི་གྲལ་ལ་བརྩི་གི་ཡོད་མ་རེད། ཟེར་འདི་ཡག་པོ་ཆགས་འདུག་ག་ང་ཚོ། དཔེ་ཡག་པོ་རེད། བྱས་ཙང་། འོ་དེ་འདྲ་ཡིན་དུས་ད་ཅིག་སེམས་ཁམས་རིག་པ་ད་གཙོ་བོ་འདིར་བཞག་ཨེ་ནི་དེ་ནས་ད་quantum physics། ད་ཚན་རིག་ནང་ནས་quantum physics དེ་ཡ་ཅིག་ཟབ་རུ་ཅིག་ད་དོ་སྣང་ཆེ་བྱེད་ཀྱི་ཡོད་རེད། ད་ངས་ད་quantum physics བཤད་མཁན་དེ་འདྲའི་ང་ཚར་ཁ་ཤས་ཐུག་མྱོང་། བྱས་ནས་འོ་ད་ཨེ་ནི་quantum physics ཐོག་ནས་བཤད་དུས་ཅིག་སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་quantum physics ཐོག་ནས་ཏག་ཏག་བཤད་ཀྱི་འདུག་ག། སྣང་ཚུལ་དེ་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད། འོ། དེ་གནས་ཚུལ་དེ་ཕ་གི་ཕར་ངོས་ནས་ཨེ་ནི་སྣང་བ་ནང་བཞིན་ཨེ་ནི་རང་མཚན་གྱི་པའི་སྣང་བ་ནང་བཞིན་ཅིག་གིས་གྲུབ་ཐུབ་པ་ཅིག་ཡོད་མ་རེད། ཕར་དཔྱད་ཡོང་དུས་ཙ་ནས་ཨེ་ནི་ཅིག་རྡུལ་ཕྲ་རབ་སྒང་ལ་མར་ཕྱིན་བྱས་ཨེ་ནི་ང་རང་ཚོ་ཅིག་གཟུགས་དང་ད་གཟུགས་ཅན་གྱི་རྣམ་གཞག་དེ་ཚོ་བྲལ་ཏེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་quantum physics གིས་དཔེ་ཡག་པོ་བཤད་ཀྱི། བྱས་ཙང་ཀ་ང་རང་ཚོའི་གཞུང་ནས་ད་སྣང་བ་ལྟར་དུ་གྲུབ་མེད་པ་དེ་ད་སྔ་མོ་ནས་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བྱས་ཡོད་རེད་པ། ད་བྱས་ཙང་ཀ་དེ་འདྲ་ཡིན་དུས་quantum physics མཉམ་དུ་ལ་ཡ་སྔས་མ་ད་ངས་རྒྱ་གར་ག་ན་མཁས་པ་ཅིག་ཡོད། Quantum physics ག་རཱ་ཇ་ར་མ་ན། འོ་ཁོང་གིས་ཨ་ནི་ང་དེ་བཤད་སོང་། ཨ་ནི་quantum physics གི་ འགྲོ་སྟངས་འདི་ཡུ་རོབ་ལ་ཡང་གསར་པ་རེད། ལྟ་ཚུལ་འདི་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ལོ་2500་གོང་ནས་བྱུང་ཚར་རེད། ཆེན་པོ་གི་ད་རྩ་བ་ཤེས་རབ་ཀྱི་ཤོ་ལོ་ཀ་གཅིག་གཉིས་ཀྱི་ལུང་དྲངས་བྱས། འོ་ད་ཀོན་ཊམ་ཕི་སིགས་རྒྱ་གར་ནང་ལ་ཨེ་ནི་འོ་ད་ལོ་2500་གོང་ནས་འོ་དེ་དར་ཚར་བྱས། ཨེ་ནི་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་གསལ་པོ་ཡོད་རེད། འོ་ང་དེ་འདྲ་བཤད་མྱོང་། སོ་དེ་འདྲ་ཡིན་དུས་གང་ལྟར་ད་ཀོན་ཊམ་ཕི་སིགས་དེ་གཟུགས་ཁམས་དེ་བཤད་ཀྱི་ཡོད་རེད། ད་སེམས་ཁམས་རིག་པ་དེ་དེ་རིང་ཁ་སང་ཚན་རིག་པའི་ནང་ནས་དོ་སྣང་གསར་པ་ཅིག་སླེབས་བྱས། སེམས་ཁམས་སེམས་ཀྱི་འགྲོ་སྟངས་དེ་ཡིན་དེ་ནང་པའི་སེམས་གཞུང་ནས་བཤད་པ་མ་གཏོགས་གཞན་བསྟན་བཅོས་ཕལ་མོ་ཆེ་ནང་ལོགས་ལ་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བྱས་ཙང་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་ག་འདྲ་བྱེད་དགོས་མིན་ཟེར་ལབ་དེ། ཨེ་ནི་གང་ལྟར་ནང་ཆོས་ཀྱིས་སེམས་ཞི་བདེ་སྒྲུབ་ཀྱི་ཡོད་རེད། སེམས་ཞི་བདེ་དཀྲུག་མཁན་དེ་དེ་ལ་གཉེན་པོ་བསྟེན་ནས་ཕར་ཤུགས་རྒྱག་གི་ཡོད་རེད། ཚན་རིག་པའི་སེམས་ཁམས་རིག་པ་ཚོས་སེམས་ཀྱི་ཞི་བདེ་དགོས་བྱུང་ན་ཞི་བདེ་དཀྲུག་མཁན་དེ་ཤུགས་ཆུང་རུ་བཏང་ཡག་བྱེད་ཀྱི། ད་ཀོན་ཊམ་ཕི་སིགས་བཤད་ཡོང་དུས་ཙང་ནས་ང་རང་ཚོ་ཆགས་སྡང་གི་བློ་སྐྱེ་ཡོང་དུས་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་འདུག་ག་འོ་ད་འདི་ཕར་བརྟག་དཔྱད་བྱས་ཡོང་དུས། ཨ་ནི་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཁོ་ཕར་ཞིབ་ཚགས་པོའི་སྒང་ལ་ཕྱིན་པ་ཡིན་ན་ཁོ་ད་ཨ་ནི་ང་རང་ཚོ་ད་གཞུང་ནས་མིང་བརྡ་བཞག་ཙམ་ཟེར་དེ་སྒང་ལ་སླེབས་ཡོང་གི་འདུག་ག་འོ་དེ་འདྲ་རེད། དྲི་བ་དང་པོ་བྱས། ད་དྲི་བ་གཉིས་པ་ག་འདུག་ག་The next question will be from དྲི་བ་གཉིས་པ་དེ་ཨུ་ལམ་བྷ་རད་དང་། Asked by Sat Belek, Sat Belek ཟེར་ཅིག National University of National University Mongolia གི་ National རྒྱལ་སྤྱི་ག་ས་ཁོ་རང་ཚོ་སོག་པོའི་རྒྱལ་ཁབ་ཀྱི་ University ཟེར་ཅིག་རེད། National འོ་འདི་འདྲའི་སློབ་ཕྲུག་དེ་གིས་དྲི་བ་ཕུལ་རེད། Сайн байна уу, Далай лама та. ད་རྒྱལ་སྤྱིའི་ནང་ལོགས་ལ་དེ་འདྲ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ནའི་རེད། ཁོར་ཡུག་ག་ས་དཔལ་འབྱོར་འགྲོ་སྟངས་ཡིན་ནའི་འགྱུར་བ་ཆེན་པོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲས་ཀྱི་འགྱུར་བ་ཆེན་པོ་འགྲོ་ཡོང་དུས་གཞོན་སྐྱེས་ཚོས་མ་འོངས་པ་ལ་ག་འདྲས་ར་བྱུང་ཡོང་བསམ་ས་སེམས་ནང་ལ་གཡེང་ང་ཡོད་རེད། Ингээд миний асуулт бол དེ་འདྲའི་སྐབས་སུ་ད་གཞོན་སྐྱེས་ཚོས་མ་འོངས་པའི་ཅིག་ལས་ཀ་དང་མདུན་ལམ་ག་འདྲས་ཅིག་ཐོག་ལ་ད་ཅིག་ཞུགས་ན་ཡག་ཡོད་རེད་པས། མདུན་ལམ་འཚོལ་ཕྱོགས་ཀྱི་ཐད་ལ་ད་འཛམ་གླིང་གི་དཔལ་འབྱོར་གྱི་འགྱུར་བ་དང་ཁོར་ཡུག་དང་དེ་འདྲའི་ལ་ལྟོས་ཏེ་ད་ཆོས་མཐུན་གྱི་བརྒྱུད་ལམ་འདྲ་བོ་ཅིག་བཟང་པོ་ཅིག་ག་འདྲས་ཅིག་འཚོལ་ན་ཡག་ཡོད་རེད་ད། མདུན་ལམ་ཟེར་བ་ཡིན་ན་འདི་རེད། མི་ཚེ་སྐྱེལ་སྟངས་ཀྱི་ལས་ཀ་འདྲ་བོ་ཅིག་འོ་དེར་གོ་གི་འདུག сонгоход зөвлөгөө өгөөч. Цаашдаа ямар ажил мэргэжил илүү их үн цэнтэй болох вэ? гэж асууя. ཨོ་ཡ། ད་འདི་གཞོན་སྐྱེས་ཚོར་མདུན་ལམ་འཚོལ་ཕྱོགས་ཐད་བློ་ཐག་མི་ཆོད་པའི་དཀའ་ངལ་ཞིག་འཕྲད་སྐབས་ཕུགས་འདུན་ཆེ་ཤོས་ཡོད་པའི་ལས་རིགས་གང་གི་ནང་ཞུགས་དགོས་མིན་ད་འདི་བཤད་ཐུབ་ཡ་ཁག་པོ་ཞིག་རེད། ངས་བཤད་ཐུབ་ཡ་ཁག་པོ་རེད། ཁོ་གང་ལྟར་ལས་རིགས་འདྲ་མི་འདྲ་ཡོད་རེད། ཨེ་ནི། ཅིག་སློབ་ཕྲུག་ཚོ་ནང་ལ་ཆ་བཞག་ནས་ཡང་། ཅིག་སོ་སོ་དོ་སྣང་ཡོད་ས་ཡང་ཁོ་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ད་སོ་སོའི་ཁམས་དང་། ཨེ་ནི་མོས་པ་དང་བསྟུན། ཨེ་ནི་འཛམ་བུ་གླིང་འདི་སྒང་གི་ལྟོ་གོས་འཚོལ་ཡག་གི་དངོས་ཡོད་གནས་ཚུལ་དང་། ཨེ་ནི་ཞིབ་འཇུག་བྱས། ད་འདུག་སོང་ནས་འགྲོ་རྒྱུ་རེད། རེད་མ་གཏོགས་དེ་ངས་བཤད་ཐུབ་ཡ་ཁག་པོ་རེད། ཤེས་སོང་། ཇི་ལྟར་ལས་རིགས་འདྲ་མི་འདྲ། དཔེར་ན་ཚན་རིག་ནང་ལ་ཆ་བཞག་ནས་ལས་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དཔེར་ན་དཔལ་འབྱོར་སྐོར་ཡིན་ནའི་རེད། ཡང་ཅིག་ཨེ་ནི་ཁོར་ཡུག་སྐོར་ཡིན་ནའི་རེད། དེ་འདྲ་མང་པོ་ཞིག་ད་ཚན་རིག་ནང་ནས་བཤད་བསྡད་ཀྱི་འདུག་བ། ཨེ་ནི་ད་དེ་ཡིན་དེ་གི་ཨེ་ནི་ད་གིན་ཞུས་ཟིན་པ་རེད། སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་ཡོང་ཐུབ་ཡ་ཟེར་མཁན་དེ་ད་ཚན་རིག་ཐོག་ནས་ཞེ་དྲག་བཤད་ཡོད་མ་རེད། ས་དེ་འདྲ་ཡིན་དུས་གང་ལྟར་ད་དངོས་ཡོད་གནས་ཚུལ་བོད་སྐད་སོ་སོས་བལྟས་ནས་ད་འདུག་སེ་འགྲོ་རྒྱུ་རེད། ད་དེ་ངས་བཤད་ཐུབ་ཁག་པོ་རེད་ཤག་ཡ། ད་next། དྲི་བ་གསུམ་པ། The next question will be from Erdenet. ཨར་ཏི་ནེཊ་ཞེས་ཅིག་གི་ས་ཆ་འདི་ནས་རེད་ཤག་ཚན་རིག་དང་འཕྲུལ་ཆས་ཀྱི་སྐོར་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཅིག་རེད་ཤག་ས་ཆ་ཨར་ཏི་ནེཊ་ཟེར་ས་ཆ་ཅིག་ནས་རེད་ཤག་Сайн байна уу? Танд сайн байна уу? Танд энэ өдрийн амар амгалан. ནམ་རྒྱུན་ང་རང་ཚོ་ནང་ཆོས་འདི་ད་ཚན་རིག་གི་སློབ་ཚན་གྱི་ཁོངས་ལ་ཅིག་བརྩིས་ནས་ད་ཚན་རིག་ནང་ལྟར་རེད་གསུང་གི་ཡོད་རེད། དེ་ཡིན་པའི་ཡིན་སྟངས་སྐོར་ཅིག་གསུང་རོགས་གནང་། ད་ནང་ཆོས་འདི་ཚན་རིག་གི་རིག་གནས་ཤིག་ཡིན་པ་ཇི་ལྟར་འགྲེལ་བརྗོད། ད་དེ་ད་གིན་ཕལ་ཆེར་ཞུས་ཟིན་པ་རེད། གང་ལྟར་ཚན་རིག་ལབ་དུས་ཅིག་དངོས་ཡོད་གནས་ཚུལ་རྩད་གཅོད་བྱས་ནས་ཞིབ་འཇུག་བྱེད་མཁན་ཅིག་རེད་པ། ད་སེམས་ཁམས་ནང་སེམས་ཀྱི་སྐོར་ལ་སླེབས་ཡོང་དུས་ད་བར་གྱི་ཚན་རིག་དེ་གི་དེ་གཙོ་བོ་ཨེ་ནི་དངོས་ཁམས་རིག་པ་རང་ལ་བརྟེན་བསྡད་མཁན་ཆགས་བསྡད་དུས་ད་དེ་རིང་ཁ་སང་ཅིག་གི་སེམས་མ་སྐྱིད་པ་ཡང་དཔེར་ན་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་འཛམ་གླིང་ཞི་བདེ་ཡོང་ཡ་རྩ་བ་རུ་དེ་སེམས་དུལ་ཡ། སེམས་དུལ་དགོས་ཡ་ཞིག་འདུག་ག་ཨེ་ནི་སེམས་ཅན་ཚང་མ་ལོག་ལ་ང་རང་ཚོ་འགྲོ་བ་མི་ཚང་མ་ལོག་ལ་ཡ་བའི་གཉེན་གྱི་འདུ་ཤེས་བཞག་ནས་ཨེ་ནི་ཅིག་གི་བརྩེ་བ་སྐྱེ་ཡ་ཅིག་གི་གང་ལྟར་འཛམ་བུ་གླིང་གི་མི་ཚང་མ་ལོག་ལ་ཡ་ཅིག་དངོས་གནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་ཅིག་བརྩེ་བ་ཡོང་ཡ་ཅིག་གི་འདི་གལ་ཆེན་པོ་ཆགས་འདུག་ག་བྱས་ཙང་ད་འདི་ཆོས་ཕྱོགས་ཀྱི་ཐོག་ནང་པའི་གཞུང་གི་ནང་ལོགས་ནས་ཨེ་ནི་གང་ལྟར་ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ག་མི་གཅིག་པོ་སྐད་ཆ་མ་རེད། སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ཨེ་ནི་བྱེ་བྲག་ཏུ་མི་ལ་ཆ་བཞག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ཡ་ཨེ་ནི་ང་ཚོ་ད་བསམ་བློ་གཏང་གི་ཡོད་རེད་མ་གཏོགས་ནང་པའི་གཞུང་གི་ནང་ལོགས་ནས་ཨེ་ནི་ང་ཚོ་དང་ཁོང་ཚོ་ཟེར་ང་ཚོའི་མི་རིགས་ཁོང་ཚོའི་མི་རིགས་ཨེ་ནི་མི་རིགས་དཀར་ནག་གི་དབྱེ་བ་ཕྱེ་ཡ་ར་བོ་དབུལ་ཕྱུག་གི་དབྱེ་བ་ཕྱེ་ཡ་ར་བོ་འོ་དེ་ཚོའི་གྲས་དེ་ནང་པའི་གཞུང་ནས་ཁྱོན་ནས་མེད་པ། སེམས་ཅན་ཐམས་ཅད་ཟེར་ནས་པའི་གཅིག་གྱུར་བྱས་ནས་ད་ལྟ་ཡ་ཅིག་རེད་བ། ཨེ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཡོད་བསྡད་པའི་སེམས་ཅན་དེ་ཡི་དེ་སེམས་ཅན་སྤྱི་དང་ལྷག་པར་ང་ཚོ་འགྲོ་བ་མི་དེ་ཡི་དེ་ཚང་མ་ལོག་ལ་ཡ་ཅིག་བདེ་སྐྱིད་ཡོང་ཡ་སྡུག་བསྔལ་མ་ཡོང་ཡ་གི་ང་རང་ཚོ་ཉིན་རེ་བཞིན་དུ་སྨོན་ལམ་བརྒྱབ་བསྡད་ཡ་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཞི་བདེ་ཡོང་ཡག་གི་ད་གཙོ་བོ་རུ་དེ་སེམས་ཁམས་རིག་པའི་སྒང་ནས་སེམས་ཀྱི་ཞི་བདེ་དགོས་ཀྱི་ཡོད་པ་ཡིན་དུས་ནང་ཆོས་དེ་ཚན་རིག་གི་རིག་གནས་ཤིག་ཡིན་པ་ད་འདུག་ཟེར་ནས་ག་ད་ནང་ཆོས་ཟེར་ཙ་ནས་ནམ་རྒྱུན་ང་རང་ཚོའི་བློ་ལ་ཡ་ཆོས་ཟེར་ལབ་དུས་དད་པ་རབ་ཅིག་གཙོ་བོ་བརྩི་གི་འདུག་ག་ད་ངས་མི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཡང་ཏོག་ཙམ་ཞིབ་ཚགས་པོ་རུ་ཕྱིན་པ་ཡིན་ན་ཨེ་ནི་དད་པ་རྐྱང་རྐྱང་སྒང་ལ་འགྲོ་བསྡད་མཁན་གྱི་ཆོས་ལུགས་ཁག་ཅིག་ཨེ་ནི་དད་པ་རྐྱང་རྐྱང་ལ་མ་བརྟེན་པར་རིག་པ་ལ་བརྟེན་བསྡད་མཁན་འགྲོ་བསྡད་མཁན་གྱི་ཆོས་ལུགས་ཁག་ཅིག་གཞན་གྱིས་ཕལ་ཆེར་འཇིག་རྟེན་བཀོད་པ་པོ་བྱས་ནས་བཤད་ཀྱི་ཡོད་མ་རེད། ཨ་ནི་ནང་པ་དེས་ཀྱང་ནས་ད་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་འཇུག་གི་ཆོས་ལ་སོགས་པ་དེ་ཚོ་གྲས་དེ་ད་འཇིག་རྟེན་བཀོད་པ་པོ་ལ་ཡང་ཡིད་ཆེས་བྱས་དད་པ་བྱས་ནས་ད་འདུག་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཀ་ད་དཀོན་མཆོག་མཁྱེན་ཟེར་བ་ཁོ་རའི་ཐོག་ནས་འདུག་སེ་འགྲོ་བསྡད་ཡ་ཅིག་ཡིན་དུས་དེ་རྩད་གཅོད་ཞེ་དྲག་བྱེད་དགོས་ཀྱི་མི་འདུག་ག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ད་ཆོས་བརྒྱུད་ཁག་དེ་ཡི་དེ་གི་གཙོ་བོ་སེམས་ཀྱི་ཞི་བདེ་སྒྲུབ་ཡ་དེ་ད་སེམས་ཁམས་རིག་པའི་སྒང་ནས་ཨ་ནི་འགྲོ་དགོས་ཡ་ཅིག་ཆགས་བསྡད་དུས་ཚན་རིག་པ་ཚོས་དོ་སྣང་བྱེད་ཀྱི་ཡོད་རེད་ལ། ཟེར་ད་ནང་ཆོས་དེ་ཚན་རིག་གི་བྱེད་སྟངས་དེ་འདྲ་ཡིན་དུས་གང་ལྟར་ཅིག་ཚན་རིག་ཟེར་མིང་ཁོ་ར་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་མཁན་ཅིག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སངས་རྒྱས་པའི་ཆོས་དེ་ཚན་རིག་གི་སྡེ་ཚན་ཅིག་སེམས་ཁམས་རིག་པའི་སྐོར་གྱི་ཚན་རིག་གི་སྡེ་ཚན་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ཚན་རིག་ཟེར་དེ་ཕྱི་དངོས་པོ་རྐྱང་རྐྱང་ལ་བསམ་བློ་བཏང་སྟེ་ཨ་ད་བར་དུ་ང་ཚོ་ཕྱི་དངོས་པོ་རྐྱང་རྐྱང་ལ་བསམ་བློ་བཏང་སྡོད་དུས་ཡང་ནང་པའི་ཆོས་དེ་ག་ཚོད་རེད། ཕྱི་དངོས་པོ་རྐྱང་རྐྱང་བསམ་བློ་བཏང་བསྡད་མཁན་ཞིག་ཆགས་ཡོད་མ་རེད་པ། ཚན་རིག་ཟེར་གི་ཚིག་དེ་གི་ག་ཚོད་རེད། གོ་བ་ལེན་སྟངས་རུ་དེ་དང་ཚིག་དེ་གི་ཐ་སྙད་འཇུག་ས་རུ་དེ་ཡང་ཕྱི་དངོས་པོ་རྐྱང་རྐྱང་ལ་ཡང་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་ནང་ཆོས་དེ་དེའི་ཁོངས་ མེད་པའི་བཟོ་ཅིག་ད་ཚན་རིག་ཟེར་ལབ་དུས་ཕྱི་ནང་གི་གནས་ཚུལ་ག་རེ་ཡིན་ནའི་ཕ་གིར་ཞིབ་འཇུག་བྱེད་ཡག་ཅིག་དང་། ལྷག་དོན་སེམས་ཀྱི་ཞི་བདེ་བཟོ་ཡག་སེམས་ཁམས་རིག་པའི་སྐོར་བཤད་དུས་ད་ནང་པའི་ཆོས་འདི་ཨ་ནི་དེ་འདྲའི་གི་ད་སེམས་ཁམས་རིག་པའི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ཚན་རིག་གཙོ་བོ་ཆགས་བསྡད་ཡོད་རེད། གང་ལྟར་དེ་རིང་ཁ་སང་ང་ཚོ་ད་modern science་ལབ་ཡིན་ན་ནུབ་ཕྱོགས་ནས་དར་རོ། ད་ནུབ་ཕྱོགས་ལ་ཡ་སེམས་ཁམས་རིག་པའི་སྐོར་ལ་དེ་སྔ་ག་གེ་དོ་སྣང་སྐོར་ཞིག་མེད་པ། ད་དད་པ་རྐྱང་རྐྱང་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཅིག་རེད། ཡ། ད་དྲི་བ། ད་དྲི་བ་གཞན་དག་ག་འདུག་ད་རེད། འོ་དེ། Next question will be from Erdenet, and question will be asked by Tengiz. ཐེང་གིས་ཟེར་མི་དེ་ཅིག་འདུག་སློབ་ཕྲུག་ཅིག་གིས། དེ་ཨེར་ཏི་ནེ་ཊི་ནས་རེད་ཤག་ཁོ་རང་གིས་དྲི་བ་ཕུལ་གྱི་རེད། ད། Эцэг эхээ хайрлан хүндэлж асарч тэтгэх уламжлал орчин үед དྲི་བ་འདི་འདི་རེད་ཤག་ང་རང་ཚོ་སྲོལ་རྒྱུན་གྱི་ད་སོ་སོའི་རིག་གཞུང་དང་འབྲེལ་བའི་ཐོག་ནས་ཕ་མ་རྒན་རྒོན་དང་དེ་གར་གུས་ཞབས་བྱེད་ལུགས་སྲོལ་ཅིག་ཡོད་རེད། བྱས་ཙང་འདི་ཡལ་འགྲོ་གི་དུས་ག་འདྲས་བྱེད་དགོས་རེད། ངས་ད་འདི་ད་གིན་ཞུ་ཡག་གི་བཀའ་སློབ་ལམ་སྟོན་གནང་རོགས། སེམས་ཅན་ཐམས་ཅད། སྒོས་སུ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ཟེར་ཡག་ཅིག་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཨ་ནི་ཅིག་གི་ཉམ་ཐག་པའི་སེམས་ཅན། ཨ་ནི་ཕ་མ་རྒན་རྒོན་ཚོ་ད་གཞོན་པ་ཚོ་ནང་བཞིན་བྱས་ནས་དཔེ་དེ་ལུས་པོས་ཤུགས་བརྒྱབ་ནས་ཅིག་ལས་ཀ་བྱས་ད་མ་ཐུབ་མཁན་ཅིག་གིས་ཕ་རྒན་རྒོན་རུ་ཆགས་ཚར་དུས་ཙ་ནས་དེ་གྱད་དེ་ད་ང་ཚོ་ཉམས་མྱོང་བསླབ་ས་དང་མིག་དཔེ་ལྟ་ས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་སོ་སོའི་ཕ་མས་མཚོན་པའི་རྒན་རྒོན་ཚོ་ལ་ཅིག་གིས་ངེས་པར་དུ་གུས་ཞབས་བྱེད་ཡག་དེ་གྱད་དེ་གི་ཉམས་མྱོང་སོ་སོ་ཚུར་ལེན་ཡག་ཨ་ནི་དེ་གྱད་དེ་གི་ལུས་པོས་མ་ཕེར་ཆགས་པའི་ཁ་ཐུག་ལ་ང་ཚོས་དེ་ཞབས་ཞུ་བྱས་རྒན་རྒོན་ཚོ་ལ་ཡ་ཞབས་འདེགས་རོགས་བྱེད་ཡག་དེ་ད་ཡ་རབས་ཀྱི་གང་ལྟར་ཡ་རབས་ད་ག་ཚོད་ད་ཡ་རབས་སྤྱོད་བཟང་བྱེད་ཡག་གི་གང་ལྟར་ད་དོན་ཚན་གཅིག་ཆགས་བསྡད་ཡོད་རེད་པ། ཨོ་དེ་འདྲ་རེད་ཤག་ས་ཁྱེད་རང་ཚོ་ད་སོག་པོའི་སྤྱི་ཚོགས་ནང་ལ་ཨ་ནི་ཅེ་ང་རང་ཚོ་དཔེར་ན་སྤུ་གུ་ཚོས་ཕ་མ་ལ་གུས་ཞབས་བྱེད་ཡག་ཕ་མ་ལ་བརྩེ་བ་བྱེད་ཡག་ཨ་ནི་རང་གི་ཕ་མས་མཚོན་པའི་ཨ་ནི་མི་ཡ་སྤྱི་ཚོགས་ནང་གི་མི་ཡ་ཉམས་རྒན་པ་ད་ལོ་ན་ཚོད་ཀྱི་ཡར་སླེབས་ནས་ཨ་ནི་ཅིག་ཏོག་ཙམ་དཀའ་ངལ་ཡོད་དུས་ཚོ་ཨ་ནི་རོགས་བྱེད་ཡག་དེ་ང་ཚོ་མིའི་སྤྱི་ཚོགས་ཁོ་རང་ཚོགས་པ་ལ་བརྟེན་བསྡད་པའི་ཆགས་བསྡད་དུས་ཙང་ནས་ད་ག་སོ་རེ་བོད་ཀྱི་རྒན་པ་ཚོ་ལ་ཡང་རོགས་བྱེད་ཡག་དང་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་བོད་ཀྱི་ཕན་ཐོགས་བྱེད་ཡག་དེ་གལ་ཆེན་པོ་ཞིག་རེད། ཨ་ནི་ད་རེས་ཁ་སང་དུས་ཚོད་ལ་ཡང་ཅིག་རྒས་གསོ་ཁང་བཙུགས་ཡག་དེ་འདྲའི་ང་ཚོ་ལུགས་སྲོལ་ཡོད་རེད་པ། ད་འཛམ་བུ་གླིང་ག་ས་ག་ལ་ཡང་རྒས་གསོ་ཁང་བཙུགས་ནས་དེ་ཚོ་ཡག་པོ་ཞིག་འདུག་ག་དེ་ཚོ་རེད། འོ་ཡ། The next question will be from དྲི་བ་ལྔ་པ་དེ། Question will be asked by Gelmukh Chao. ཀེལ་མུག་ཅའོ་ཟེར་ཅིག་ནས། National University ཟེར་མཐོ་སློབ་དེ་གི་སློབ་ཕྲུག་ཅིག་དྲི་བ་ཕུལ་ཡོད་རེད་ཤག་དྲི་བ་དེ་འདི་རེད་ཤག་ད་སྐད་དེ་འགྲོ་གི་མི་འདུག За, одоо эхэлж. Your Holiness, today is 21st, and this devotee should དུས་རབས་21་པའི་ནང་པ་ཅིག་བྱེད་དགོས་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་དེའི་སྐོར་ལ། དུས་རབས་21་ནང་པ་ག་འདྲ་བྱེད་དགོས་མེད་སྐོར་ཨ་ནི་གསལ་བཤད་ཞིག་གནང་རོགས་གནང་། འདི་རེད་ཤག་དྲི་བ། ཨོ་ཡ། ངས་དེ་གི་ཞུས་ཚར་རེད། ཨ་ནི། ཉི་མ་དང་ཟླ་བ་དང་ཅིག་བྱས་ནས་ང་ཚོ་ནམ་རྒྱུན་ཅིག་མཎྜལ་ཕུལ་ཡ། ས་གཞིའི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་ཟེར་ནས་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི་ཟེར་ནས་ནམ་རྒྱུན་ང་ཚོ་བཤད་བསྡད་ཀྱི་འདུག་བ། ད་དེ་ཡིད་ཆེས་རང་བྱས་ནས་ཕྱིན་པ་ཡིན་ན་ཕལ་ཆེར་ང་བྱས་ན་དུས་རབས་21་པའི་ཕལ་ནང་པ་ཆགས་ཀྱི་ཡོད་མ་རེད། ཅིག་ད་རྨོངས་དད་རུ་དེ་འདུག་རྒྱུན་འབྱམས་ཅིག་མ་ཡོད་བསྡད་པ་འདི་སྒང་ལ་འགྲོ་བསྡད་ཀྱི་འདུག་ག་ས་ད་ང་ཚོ་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ད་གང་ལྟར་ཅིག་ཚན་རིག་གི་ཐོག་ནས་མིག་མཐོང་ལག་ཟིན་གྱི་འགྲེལ་བཤད་རྒྱག་ཡོད་འདུག་དེ་ཚང་མ་ལོ་ཁས་བླངས། ཨ་ནི། ཚན་རིག་གི་ཐོག་ནས་ག་ཚད་ཀྱི་ད་འགྲེལ་བཤད་གཏིང་ཟབ་པོ་ཡོད་ནའི་གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ཀྱི་ཞི་བདེ་ཡོང་ཡ་བཤད་ཡ་ག་གེ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དུས་ད་སོ་ད་དངོས་པོ་ཡར་རྒྱས་ཀྱི་ཐོག་ནས་ཚན་རིག་དང་འབྲེལ་ནས་ཅིག་མིའི་བདེ་སྐྱིད་སྒྲུབ་ཡ་གི་མ་འདང་པའི་མཚམས་དེ་ཨ་ནི། སངས་རྒྱས་པའི་གཞུང་ནས་ད་གཙོ་བོ་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་ད་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཨ་ནི་ཆོག་ཤེས་ཟེར་དེ་ཚོ་བྲལ་ཏེ་ད་གང་ལྟར་སྔོན་ལ་ཡ་ནང་པའི་གཞུང་ནས་ཨ་ནི་ང་ཚོ་ཆུང་ཆུང་སྒང་ནས་ཨ་ནི་ཀླུ་རིགས་དང་སྟག་རིགས་ང་ཚོ་ལྟ་གི་ཡོད་རེད་པ། ད་ཀླུ་རིགས་བལྟས་ནས་ཨ་ནི་སེམས་སེམས་བྱུང་གི་རྣམ་གཞག་དེ་ཡིན་དེ་ང་ཚོ་བོད་སྐད་ད་སློབ་སྦྱོང་བྱས་ཡོད་རེད། ཨ་ནི་འོ་ད་དེ་ཨ་ནི་སེམས་བྱུང་51། འོ་ད་དེ་ཚོའི་གྲས་དེ་ཕར་ཤེས་པའི་ཐོག་ནས་ཨ་ནི་ཕར་བློ་ལ་ཡ་ག་འདྲ་བྱས་ནས་ད་བཟོ་ལྟ་བཟོ་དགོས་ཀྱི་འདུག་ག་ཅིག་ང་ཚོ་ཀླུ་རིགས་བལྟས་པའི་ཁ་ཐུག་ནས་ཡོང་གི་ཡོད་རེད་པ། ད་དེའི་ཐོག་ལ་ཡ་རིགས་པའི་ལམ་ནས་བརྟག་དཔྱད་བྱས་ཏེ་སྟག་རིགས་ཀྱི་ཐོག་ནས་ཨ་ནི་ད་འདི་ཡིན་ན་འདི་ཡིན་དགོས་ཀྱི་འདི་ཡིན་ན་འདི་ཡིན་དགོས་ཀྱི་ཟེར་ནས་རིགས་པས་འདུག་ས་གྲུབ་ཡ་དེ་ཨ་ནི་སྟག་རིགས་དེ་དཔེ་ཡག་པོ་འདུག་ག་ང་ཆུང་ཆུང་སྒང་ནས་ཨ་ནི་ཁ་རྒྱའི་སྡོམ་ཚིག་ཀླུ་རིགས་ཀྱི་སྡོམ་དང་། ཨ་ཀྱཱ་ཡོངས་འཛིན། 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 ཀླུ་རིགས་ཀྱི་སྡོམ་ཚིག་དང་། ཨ་ནི་སྟག་རིགས་ང་ཆུང་ཆུང་སྒང་ནས་ཟིན་བྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་འོ་ད་ཅིག་དེ་སྔ་ཕན་ཆད་ང་ཚོ་ཅིག་ད་གཞུང་གི་དཔེ་ཆ་ལ་ཡང་སློབ་སྦྱོང་གང་ཡང་མེད་དེ་ངས་ཨ་ནི་ཅིག་ད་སྐྱབས་སུ་མཆི་ཟེར་ནས་ཟེར་དེ་ངས་དེ་ད་ང་ཚོ་འདས་པའི་ད་འགྲོ་སྟངས་ད་དེ་འདྲའི་རུ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་དུས་རབས་21་པའི་ནང་པ་ལབ་དུས་འོ་ད་ཅིག་སེམས་ཁམས་རིག་པ་ད་དེ་ཤེས་པ་བྱས་ནས་གང་ལྟར་ཨ་ནི་སངས་རྒྱས་པའི་ཆོས་ཀྱི་ཕན་ཐོགས་འདུག་ཟེར་གྱི་འདུག་ག་ཟེར་ནས་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ་ཅིག་གིས། འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས། འོ་ད། དེ་འདྲ་ཞིག་བྱུང་ན་དེ་དུས་རབས་21་པའི་ད་ནང་པ་ངས་ཟེར་ཡ་དེ་འདི་རེད། དད་པ་གཅིག་པོ་མིན་པ་བྱས། རྒྱུ་མཚན་གྱི་ཐོག་ནས་འདུག་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གིས། ཨིན་ད་ག་རེད་ད། དུས་རབས་21་པའི་ནང་པ། ད་ག་རེ་འདུག་ག next ཁྱེད་འདུག་གས། Next question will be from Bayankhongor, and question will be asked by Bayankhongor ནས་རེད་ཤག་ཏན་ཏྲི་ཡ་ཟེར་གྱི་འདུག Bayankhongor ཟེར་ས་ཆ་ཅིག་མིང་ཅིག་རེད་ཤག་འོ་འདི་ནས་སློབ་ཕྲུག་ཅིག་ནང་ཆོས་དེ་སོག་པོའི་གི་རིག་གཞུང་ཅིག་བརྩི་གི་ཡོད་རེད། བྱས་ཙང་ད་རིག་གཞུང་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་དེང་དུས་ཀྱི་སློབ་སྦྱོང་ཡང་མ་ཉམས་པ་བྱས་རིག་གཞུང་དེ་མུ་མཐུད་ནས་འཛིན་སྐྱོང་ག་འདྲ་བྱེད་དགོས་རེད། ཨ་ནི་དགེ་རྒན་དང་སློབ་ཕྲུག་རྣམ་པ་ཚོས་གང་ལྟར་ནང་པའི་རིག་གཞུང་འདི་ད་ཚན་རིག་དང་ཟུང་འབྲེལ་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཐབས་ལམ་ག་འདྲ་ཡོད་རེད། ཟེར་ད་དེ་ང་ཚོ་སོག་ཡུལ་ལ་ཡོད་བསྡད་པའི་དགོན་པ་ཚོ་ཅིག་སློབ་གཉེར་རྒྱག་ཡ་ལ་དོ་སྣང་རུ་ཏོག་ཙམ་བྱས། ཨེ་ནི། ངས་ད་རྒྱ་གར་ལྷོ་ཕྱོགས་དུ་བ་འདི་བཤད་བསྡད་ཀྱི་ཡོད། ཅེས་མི་ཆོས་ར་ཚོགས་ཡ་དེ་ཚོའི་ནང་ལོགས་ལ་ད་སྐྱ་བོ་ཕོ་མོ་ཚོ་ཅིག་ཡོང་བདེ་པོ་ཞིག་མེད་པ་ཡིན་ནའི་ ཁོ་རང་ཚོ་ཟུར་དུ་ཡང་རྟགས་གསལ་གཏོང་ཡ་དེ་འདྲས། སློབ་ཕྲུག་སྐྱ་བོ་ཕོ་མོ་ཚོའི་གྲས་ཅིག་གིས་སློབ་སྦྱོང་བྱེད་ཡ་དེ་འདྲས་བྱུང་ཐུབ་ན་ཡག་པོ་འདུག་ཟེར་ངས་དེ་བཤད་བསྡད་ཀྱི་ཡོད། ཙང་ཁྱེད་རང་ཚོ་སོག་པོ་ཆ་བཞག་ནས་ཨ་ནི་སྔོན་ལ་དགོན་པ་ཁག་ཚོའི་ནང་ལོགས་ལ་ཅིག་ད་གི་ཡ་ད་ཟེར་ཡག་གི་བློ་རིག་དང་རྟགས་རིགས་དེ་ཚོ་གྲས་དེ་དགོན་པ་ཚོའི་ནང་ལོགས་ལ་ཡ་སྔོན་ལ་སློབ་ཁྲིད་བྱེད་ཡག་དོ་སྣང་ཤུགས་ཆེ་ཙམ་བྱས། ཅིག་ཆོ་ག་འདོན་བསྡད་ཡག་སོགས་རོ། ཅིག་དེ་འདྲ་ཅིག་སྐོར་ལ་ཡ། དེ་གི་དེ་གལ་ཆེན་པོ་རང་མ་བརྩིས་པ་བྱས། གལ་ཆེན་པོ་དེ་ཅིག་ག་སོགས་རེད། གཞུང་ཆེན་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ལ་བརྩིས། ད་དེ་ནས་ཨ་ནི་སྔོན་ལ་དགོན་པ་ཚོའི་ནང་ལོགས་ལ་ཡ་བློ་རིག་རྟགས་རིགས་ཟེར་དེ་ཚོ་གྲས་དེ་ཅིག་ཕ་གིའི་སློབ་སྦྱོང་བྱེད་ཡག་ཤུགས་ཆེ་བྱུང་ན། ཨ་ནི་དེ་དང་འབྲེལ་ནས་སློབ་གྲྭ་ཁག་ཚོ་ནང་ལོགས་ལ་ཡ་ཨ་ནི་བློ་རིག་རྟགས་རིགས་དེ་ཡི་དེ་སློབ་སྦྱོང་བྱེད་ཡག་བྱས། ཨ་ནི་ཁོ་བྱས་ཙང་ཀ་ཨ་ནི་བློ་རིག་རྟགས་རིགས་དེ་ཡི་དེ་སེམས་ཁམས་འགྲོ་སྟངས། སེམས་ཁམས་རིག་པའི་འགྲོ་སྟངས་དེ་ཡི་དེ་དགའ་རབ་ཤེས་པ་བྱས། ཨ་ནི་དེའི་ཐོག་ལ་དེ་རིང་ཁ་སང་འཛམ་བུ་གླིང་གི་སྤྱིར་བཏང་གི་ཤེས་ཡོན་དེ་ཡི་དེ་ཨ་ནི་སློབ་སྦྱོང་ཡོད་པ་བྱས། ད་འདུག་བཟོས་ན་ཨ་ནི་ད་གིན་མ་གཞི་ད་དྲི་བ་འདི་ན་ཡོད་པ་ནང་བཞིན་དེང་དུས་ཀྱི་ནང་པ་ཅིག་བྱེད་ཐུབ་ཡག་ཅིག་དང་། ཨ་ནི་འདི་བྱུང་ན་ནང་ཆོས་ག་སོ། དགེ་རྒན་དང་སློབ་ཕྲུག་ཚོས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འདིའི་ནང་མཉམ་ཞུགས་ཇི་ལྟར་བྱེད་དགོས་མིན། བྱས་ཙང་ཀ་ད་སྔོན་ལ་དགོན་པ་ཚོའི་ནང་ལོགས་ལ་ཡ། ཕ་གི་སྔོན་ལ་ད་བློ་རིག་རྟགས་རིགས་དེ་ཚོ་གྲས་དེ་སློབ་སྦྱོང་བྱེད་ཡག་དང་། ཨ་ནི་དེ་ནས་དགོན་པ་དང་འབྲེལ་ནས་ཨ་ནི་སློབ་གྲྭ་མཐོ་རིམ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཨ་ནི་བློ་རིག་རྟགས་རིགས་དེ་ཚོ་གྲས་སློབ་སྦྱོང་བྱེད་ཡག་དང་། ཨ་ནི་བློ་རིག་བཤད་ཡོང་དུས་ཙ་ན་སེམས་ཁམས་རིག་པ་དེ་སླེབས་ཡོང་གི་འདུག་ག། བྱས་ཙང་ཀ་ཨ་ནི་སྔོན་ལ་དགོན་པ་ཚོའི་སློབ་སྦྱོང་ཐོག་ཤུགས་ཆེ་ཙམ་བྱས། དེ་ནས་ཨ་ནི་སློབ་གྲྭ་ཚོའི་ནང་ལོགས་ལ་ཡ་འདུག་ཕ། དེ་འདྲས་ཀྱི་ད་བློ་རིག་རྟགས་རིགས་སློབ་སྦྱོང་བྱེད་ཡག་གི་སྲོལ་ཅིག་འདུག་ཕ་གཏོད་བྱས་བྱས་བྱུང་ན། ཨ་ནི་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི། ང་ཚོ་རྒྱ་གར་ལ་ཡ་ང་ཚོ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་དཔེར་ན་སྔོན་ལ་ཡ་འདི་ང་ཚོ་ཐོག་མ་རྒྱ་གར་ལ་ཡ་སླེབས་འགྲོ་དེ་ཨ་ནི་ནེ་རུ་ལ་ཡ་ངས་དེ་དུས་ད་ང་ཚོ་བོད་པ་ཚོ་ཨ་ནི་སྐད་བོད་སྐད་ཟུར་དུ་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤུ་གུ་ཚོ་བོད་ཡིག་བསླབ་ཡག་ཡོད་བསྡད་པ་ཅིག་གི་སློབ་གྲྭ་ཞིག་བཟོ་དགོས་འདུག་ཟེར་ནས་ནེ་རུ་ལ་ཞུས། ནེ་རུས་དེ་རྒྱབ་སྐྱོར་གཙང་མ་གནང་བྱས་འདུག་ཟེར་ནས་ང་ཚོ་སློབ་གྲྭ་དེ་བོད་ཡིག་བསླབ་ཡག་ཡོད་བསྡད་པ་ཅིག་གི། ད་དེ་ནས་ཨ་ནི་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ད་ཆོས་དགེ་ཨ་ནི་བཙུགས་བྱས། ཆོས་དགེ་ཟེར་དེ་ཅིག་སྨོན་ལམ་བརྒྱབ་བསྡད་ཡག་རེད་པ་གཅིག་པོ་མིན་པ་བྱས། གང་ལྟར་གཞུང་དེ་ཚོའི་གྲས་དེ་སེམས་ཁམས་རིག་པ་དང་དེ་ཚོ་བློ་རིག་དང་རྟགས་རིགས་དེ་ཚོའི་གྲས་དེ་འགྲེལ་བཤད་བརྒྱབ་ནས་བཤད་ཡག་ཅིག་གི། བྱས་ནས་ཆོས་དགེ་བཙུགས་ཡག་གི་སྐོར་དེ་ད་ག་ཅིག་ཕ་གིའི་སྐྱབས་འགྲོ་ཅིག་སེམས་བསྐྱེད་ཟེར་བ་དེ་འདྲ་གཅིག་པོ་མིན་པ་བྱས། ཁོ་རང་ཕ་གིའི་སེམས་ཁམས་རིག་པ་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་ཅིག་གི། དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ངས་དེ་འདྲ་རེ་འདུན་བྱས་པ་རེད། ས་ད་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་ག་ཚོད་ཐུབ་ཐུབ་ཀྱིས་བོད་པ་ཚོའི་འདུག་ས་ལག་ལེན་སྐྱེལ་གྱི་ཡོད་རེད་ལ། ཨེ་ད་གལ་ཆེ་ཤོས་ད་ང་ཚོ་རྒྱ་གར་ནང་ལ་དེ་སྔ་བཙན་བྱོལ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་ཨེ་ནི་གང་ལྟར་དཔེ་ཆ་མང་པོ་ཞིག་སླེབས་བསྡད་ཡོད་རེད། ད་འོ་འདི་གི་ད་ང་ཚོ་སློབ་སྦྱོང་མུ་མཐུད་ནས་བྱེད་ཐུབ་པ་ཞིག་དགོས་ཀྱི་འདུག་ཟེར་ནས་ང་ཚོ་ཆོས་སྒར་ཁག་དེ་ཡི་དེ་བཙུགས། ད་དེའི་ནང་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་དཔེ་ཆ་མང་པོ་ཅིག་མུ་མཐུད་ནས་དཔེ་ཆ་བལྟས་བསྡད་ཡ་ད། དེའི་ཐོག་ལ་གནས་ཚུལ་གསར་པ་ཅིག་དེ་ང་ཚོ་གཞུང་ཆེན་སློབ་སྦྱོང་བྱེད་མཁན་ཚོས་ཚན་རིག་ལ་ཡ་དོ་སྣང་བྱས་ནས། དཔེར་ན་བློ་གསལ་གླིང་གྲྭ་ཚང་ལ་ཡ་ཚན་རིག་ཅིག་བརྟག་དཔྱད་བྱེད་སའི་འཛིན་ཁང་རུ་ཅིག་ཟུར་དུ་བཙུགས་བྱས་ཡོད་རེད། འོ་ད་བྱས་ནས་འོ་ད་ཨ་ནི་ང་ཚོས་ད་ ཅིག་དགེ་བཤེས་བྱེད་དུས་ཙ་ནས་ད་སོ་སོའི་ག་སོ་བར་གྱི་འདོད་མོས་དང་བསྟུན་ནས་ཨ་ནི་ཚན་རིག་གི་སྡེ་ཚན་ཅིག་འདི་ནང་ལ་རྒྱུགས་སྤྲོད་བྱས་ནང་ལོགས་བླུགས་བྱས་ང་ཚོ་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་རྩ་བ་ང་རང་ཚོ་ད་ལོ་སྟོང་ཕྲག་རིང་ལ་ཡོད་བསྡད་པའི་ནང་ཆོས་འདི་ཡིན་ཏེ་ད་སུ་གཅིག་ལ་སྨོན་དགོས་ཡོད་མ་རེད། ལྟ་གྲུབ་འདི་ཡིན་ཏེ་གཞུང་ཆེན་བཀའ་པོད་ལྔ། ད་གཙོ་བོ་ཚད་མ་ཨ་ནི་དབུ་ཕར་གཉིས་འདི་གཙོ་བོ་རེད་ཤག་འདི་ཡིན་ཏེ་ཨ་ནི་སློབ་སྦྱོང་ད་མུ་མཐུད་ནས་ཡོད་པའི་ཐོག་ལ་ཨ་ནི་ཚན་རིག་འདི་སྒང་ལ་སློབ་སྦྱོང་བྱས་ཡོད་བསྡད་པ་དེ་འདྲ་ཞིག་ང་ཚོ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོ་སོག་པོ་ཚོ་ཡང་དེ་དེ་བཞིན་བྱས་ནས་ད་ང་རང་ཚོ་ཕ་མེས་ནས་ཡོད་བསྡད་པའི་སངས་རྒྱས་པའི་ལྟ་གྲུབ་དེ་ཚོ་གྲས་དེ་སློབ་སྦྱོང་བྱ་སེམས་ཁམས་རིག་པ་དེ་དེ་ཡོད་པའི་ཐོག་ལ་ཡང་ཨ་ནི་དེང་དུས་ཀྱི་ཤེས་ཡོན་འདི་སྒང་ལ་ཡང་ཕར་ཟུང་དུ་འབྲེལ་ནས་འགྲོ་ཡ་ཅིག་དེ་ཏན་ཏན་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད། ཨ་ནི་ཨ་མདོ་དེ་སོག་པོའི་གྲྭ་རྒྱུན་དགའ་རབ་ཅིག་ང་ཚོ་དེ་གྲྭ་ས་ལ་ཡ་ད་དཔེར་ན་སྒོ་མང་གྲྭ་ཚང་ནང་ལོགས་ལ་ཡ་ཁྱེད་རང་ཚོ་སོག་པོའི་གྲྭ་རྒྱུན་ཕལ་ཆེར་སྟོང་ཕྲག་ 700 ཅིག་600 700ཅིག་རེད་ཤག་ སྟོང་ཕྲག་ཡས་མས་ཅིག་འདུག་སེ་ཡོད་རེད། བྱས་ཙང་འོ་ད་དེ་ཡི་དེ་མཚན་ཉིད་བསླབ། དེ་དང་ཆབས་ཅིག་ཨེ་ནི་ཚན་རིག་སྐོར་དེ་ཚོ་གྲས་དེ་ཁོ་རིམ་པས་རིམ་པས་ཀྱི་དོ་སྣང་བྱུང་གི་རེད། འོ་ད་དེ་ཁྱེད་རང་ཚོ་སོག་ཡུལ་ལ་ཡ་མ་འོངས་པ་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། དེ་ངས་མི་ཆོས་ལུགས་གཞན་དག་ལ་ཡ་འགྲན་ཟླ་བྱེད་པ་དང་གང་ཡང་མིན་ཏེ། གང་ལྟར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་ཅིག་ཚན་རིག་སློབ་སྦྱོང་བྱེད་ཡ་དེ་ཆོས་དང་འགལ་བ་ཁྱོན་ནས་མེད་བསྡད་པ་ཅིག་ནང་པའི་ཆོས་བྱས་ན་འགལ་བ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་ག་ཙང་དེ་འདྲ་ཡིན་དུས་ཆོས་ལུགས་གཞན་དག་ཚོ་ཡང་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་ཨ་ནི་དཀོན་མཆོག་ལ་དད་པ་བྱེད་ཡག་ཅིག་ལ་ཡ་ད་དཔེ་ཚན་རིག་རང་གི་ཡག་པོ་ཨ་ནི་སློབ་སྦྱོང་འགྲོ་དགོས་བྱུང་ན་དཔེ་ཆ་ཁག་པོ་རེད། ཙང་དེ་འདྲ་ཡིན་དུས་དེ་ང་ཚོ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ཉམས་ལེན་བྱེད་མཁན་ཚོས་ད་ཁེ་ཕན་འདི་རེད། བསམ་བློ་ཞེ་པོ་ཅིག་གུ་ཡངས་པོ་འདུག་ག་རྒྱུ་མཚན་ཞིག་ལ་བསམ་བློ་བཏང་འགྲོ་བསྡད་ཡ་ཅིག་གི་འོ་དེ་འདྲ་རེད། ད་དེ་ནས་ག་རེ་འདུག་ག་ Thank you, Your Holiness, for your རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ། But we have two more questions. ཁ་སང་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་དྲི་བ་གཉིས་ཡོད། ལྷག་མ། གལ་སྲིད་དུས་ཚོད་ཐུགས་ཁོམ་ཡོད་པ་ཡིན་ན་དྲི་བ་གཉིས་ཕུལ་ཆོག་ཅིག What is superstition and blind faith? ང་རང་ཚོ་རྨོངས་དད་དང་ཨ་ནི་རྣམ་རྟོག་ཟེར་བརྗོད་པ་དེ་ག་འདྲ། དེ་ག་འདྲ། དེ་ལ་བདེན་པ་འདྲ་ཅིག་ག་ཚོད་ག་འདྲ་ཡོད་རེད་བས། རྣམ་རྟོག་སྤྱི་དང་ཡང་རྟོག་པ་དང་རྟོག་མེད་ཟེར་རོ། དེ་འདྲས་ཀྱི་ཡང་རྣམ་འགྲེལ་རང་གི་ཚིག་གི་འགྲོ་སྟངས་རུ་བྱས་ནས་ཅིག་ཡོད་རེད། ད་ང་རང་ཚོ་ཕལ་པ་ལ་ཡ་ཨེ་ནི། ད་དེ་རྣམ་རྟོག་བྱེད་དགོས་མ་རེད། དེ་རྣམ་རྟོག་བྱེད་དགོས་མ་རེད་ཟེར་བཤད་སྲོལ་བཤད་བསྡད་ཡ་ཅིག་འདུག་ག་དཔེར་ན་ང་ཆུང་ཆུང་སྒང་ལ་ཡ་རྩེ་ཕོ་བྲང་གི་ནང་ལ་ཡ་ཁང་པ་ནག་ཁུང་ནང་དུ་ཕྱིན་པའི་ཁ་ཐུག་འོ་ད་དེ་གདོན་འདྲེ་ཡོད་རེད་ཟེར་ནས་རྣམ་རྟོག་རུ་བྱས་བྱས། ང་དེ་ཁང་པ་ནག་ཁུང་ནང་ལ་འདུག་ཕྱིན་པའི་ཁ་ཐུག་ལ་ཡ་ང་རེ་ཅིག་རྒྱབ་ལོགས་དེ་ནས་ཚ་བོ་འུར་ཞིག་བྱས་མྱོང་། རེད་བ། ད་དེ་ཚོ་རྣམ་རྟོག་བྱེད་རྒྱུ་ནི་མེད་པ་རེད་བ། ང་ཚོ་ཨེ་ནི་ཅི་ཅིག་གནོད་ཀྱི་རེད། ཅི་ཅི་ཅིག་ཡོང་གི་རེད་ཟེར་དེ་ཚོ་དེ་དེ་ཆོ་མེད་པའི་རྣམ་རྟོག་རེད་ཤག་ཤེས་སོང་ང་། རྣམ་རྟོག་མ་ཡོང་ཡ་ལ་ཚན་རིག་འགྲོ་སྟངས་གལ་ཆེན་པོ་འདུག་བ། རྣམ་རྟོག་ཅིག་ཡོང་དུས་ཙ་ནས་ཨེ་ནི། ད་དེ་ལ་ཨེ་ནི་རྒྱུ་མཚན་ག་རེ་འདུག་བ། དེ་རྣམ་རྟོག་བྱེད་དགོས་ཡག་གི་ཁོ་བོད་ཀྱི་དངོས་ཡོད་གནས་ཚུལ་ག་རེ་འདུག་ག་ཟེར་ལབ་པ་ཡིན་ན་ལབ་ཡག་ཡོད་མ་རེད་པ། ཙང་དེ་ཚོ་འཕྲད་དེ་ང་ཚོ་ད་སྤྱིར་བཏང་ད་ག་སོ་རེད་ཅིག་ད་ཕལ་ཆེར་འདི་གཅིག་ཡིན་པའི་ག་ས། དིང་རི་རྒྱ་ཚ། རྣམ་རྟོག་དགྲ་ལངས་ཁ་རྡུང་རྐུན་མ་དང་། ཨ་ནི་ག་རེ་བྱས་ནས་གོ་དེ་འདྲ་བྱས་རེད། རྗེ་བཙུན་མི་ལའི། རྗེ་བཙུན་མི་ལའི་མགུར་མའི་ནང་ལ་འདི་འདུག་ག་ཨ་ནི་ཉི་མ་གཅིག་འདུག་སྒོམ་བསྐྱོན་ནས་འདུག་བཞུགས་པའི་ཁ་ཐུག་ལ་ཡ་བྲག་གི་གསེང་ཅིག་ནས་ཅིག་འདི་ལྷག་པར་སྦྱོང་བྱས་ཏོག་ཙམ་ཐུགས་སྣང་རོགས་ཅིག་བྱུང་བ་རེད། ད་དེ་འདྲ་ཞིག་ལ་ཡ་བྲག་སྲིན་མོ་ཟེར་དེ་ཚུར་ཐོན་ཡོང་བ་རེད། ཁྱི་ཅིག་ཁྱི་དམར་པོ་ཅིག་ཨ་ནི་རྗེ་བཙུན་མི་ལའི་ཕྱག་ལ་ཡ་ཨ་ནི་འཇུས་བྱས་སོ་བརྒྱབ་བྱས་འདུག་བསྡད་པ་རེད། ཨ་ནི་དེ་ཡང་ད་བྲག་སྲིན་མོ་ཟེར་དེ་རེད། བྲག་སྲིན་མོ་དེ་རྗེ་བཙུན་མི་ལ་ལ་ཆོས་བཤད་ཞེ་པོ་ཅིག་བཏང་འདུག་ག་དེ་ཨ་ནི་ཁྱེད་རང་ཨ་ནི་བྱ་བྲལ་དེ་འདྲ་གི་ད་ཉམས་ལེན་པ་ཅིག་གིས་ཨ་ནི་རྣམ་རྟོག་བྱ་ཡོད་མ་རེད། ཨ་ནི་བྲག་གི་གསེང་ནས་ཅིག་མི་ཡོང་ངའི་ལྐོག་ནས་རྣམ་རྟོག་བྱུང་བ་ཡིན་ཙང་ཨ་ནི་ངས་དེ་ཡོང་བ་རེད་ཟེར་ནས་འོ་དེ་འདྲས་རྗེ་བཙུན་མི་ལ་ལ་ཡ་བྲག་སྲིན་མོ་དེ་མཉམ་དུ་ལ་གང་ལ་ཅིག་ཆོས་སྐོར་ལ་བགྲོ་གླེང་དེ་འདྲ་གནང་ནས་ཡ་མཚན་པོ་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་རྣམ་རྟོག་ཟེར་ལབ་ནས་སྤྱིར་བཏང་ཡང་ད་ག་འོ་དེ་འདྲ་གི་ཅིག་རྩིས་བསྡད་ཡ་དེ་ད་གང་ལྟར་རྒྱུ་མཚན་ཡོད་མེད་དང་ཅིག་ཕ་གི་ཞིབ་ཚགས་པོའི་ཐོག་ལ་ཡ་རྩད་གཅོད་མ་བྱས་པ་བྱས། ང་རང་ཚོ་ནམ་རྒྱུན་ཅིག་གི་ཟེར་སྐད་རོ། ཅིག་གི་དེ་ལྷ་ཡོད་རེད། དེ་ཀླུ་ཡོད་རེད། དེ་ཅི་ཟེར་རོ། དེ་ཚོའི་གྲས་ཀྱི་རྣམ་རྟོག་དེ་དགོས་པ་ཆེ་ཡོད་མ་རེད། ཤེས་སོང་ཨ། ད། Can someone become a Buddhist only by practicing Buddhist Dharma? དེ་འདྲ་ནང་ཆོས་ཀྱི་གཞུང་སློབ་སྦྱོང་བྱེད་པ་དང་ཉམས་ལེན་བྱེད་པ་ཙམ་གྱིས་ནང་པར་འགྱུར་གྱི་རེད་པས། ནང་ཆོས་གཅིག་པུ་སློབ་སྦྱོང་བྱེད་པ་དང་ཉམས་ལེན་བྱེད་པའི་གང་ཟག་ཞིག་ཡིན་ན་ནང་པར་འགྱུར་དགོས་སམ། ད་འདི་ཚེ་སྔ་ཕྱི་ཁས་བླངས། སྐྱེ་བ་སྔ་ཕྱི། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་འདྲའི་གི་རྣམ་གཞག་ནང་པའི་གཞུང་ནས་གསུངས་བཞག་པ་དེའི་དེ་ཨ་ནི་སོ་སོ་སློབ་སྦྱོང་བྱས་ཡིད་ཆེས་བྱས་ནས་ཨ་ནི་ག་སོགས་རེད་པས། བྱེད་ཡ་ཅིག་གི་ད་ཁོ་ནང་པ་ཆགས་ནང་པ་ཅིག་ཟེར་ལོ་ཐོས་ལོ་མ་ཡིན་པ་ཞེས་ནང་པའི་གཞུང་ནས་གསུངས་པ་ནང་བཞིན་ཅིག་བོད་ཀྱི་ཞིབ་འཇུག་བྱས་བསམ་བློ་བཏང་ཨ་ནི་དེ་ད་ཉམས་ལེན་བྱེད་མཁན་ཅིག་གིས་དེ་འདྲ་བྱས་ན་ནི་ད་ཕལ་ཆེར་ནང་པའི་ཆོས་བྱེད་མཁན་གང་ཟག་ཞིག་ཡིན་ན་ཕལ་ཆེར་དེ་ནང་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་སྤྱིར་བཏང་ཡང་ནང་པའི་གཞུང་གི་ནང་ལོགས་ནས་ད་གིན་ཞུས་པ་ནང་བཞིན་ཅིག་སེམས་ཁམས་རིག་པ་དང་ཅིག་ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སེ་འགྲོ་དགོས་ཀྱི་ཡོད་མེད་དེ་ཚོའི་གྲས་དེ་ཡང་ཉམས་ལེན་བྱེད་མཁན་ཅིག་གིས་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་ཡ་མི་འདུག་ག་མི་རྒྱ་གར་ཡ་དེ་སེ་ཁུ་ལར་ཟེར་ཡ་ཅིག་ཡོད་རེད། དམིགས་བསལ་ཆོས་དང་མ་འབྲེལ་རེད། ཨ་ནི་ཅིག་ཡ་རབས་ཅིག་སྤྱོད་བཟང་དེ་འདྲ་བྱེད་ཡ་ཅིག་གི་ས་དེ་ཚོའི་གྲས་དེ་སེ་ཁུ་ལར་ཟེར་དེའི་ཐོག་ནས་སྐྱེ་བ་སྔ་ཕྱི་དང་ཅིག་ལས་རྒྱུ་འབྲས་སྐད་ཆ་གི་ཡིད་ཆེས་མི་དགོས་བྱས་ཁོ་ཁ་ཐུག་ཁ་ཐུག་གི་སེམས་ཞི་བདེ་ཡོང་ཡ། འོ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ནང་པའི་གཞུང་ནས་གསུངས་བཞག་པའི་བསླབ་བྱ་དེ་ཡི་དེ་ཉམས་ལེན་བྱས། སྐྱེ་བ་སྔ་ཕྱི་དང་གཅིག་ཟེར་དེ་ཚོའི་གྲས་དེ་གི་དོ་སྣང་བྱེད་མི་དགོས་བྱས། བྱས་བསྡད་ན་དེ་འགྲིག་ཡ་འདུག་ག་ནང་ཆོས་གཅིག་པུ་སློབ་སྦྱོང་བྱེད་པ་དང་ཉམས་ལེན་བྱེད་པའི་གང་ཟག་ཞིག་ཡིན་ན་ཡིན་གཅིག་མིན་གཅིག་ནང་པ་ལ་འགྱུར་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ག་ཡང་འཇིག་རྟེན་བཀོད་པ་པོ་འདོད་མཁན་གཅིག་གིས་དེ་ནང་ཆོས་ནས་གསུངས་བཞག་པའི་ཅིག་སེམས་ཁམས་རིག་པ་དེ་ཚོའི་རིགས་དོ་སྣང་བྱས། ཡང་འཇིག་རྟེན་བཀོད་པ་པོ་ཡི་འདོད་འདུག་བྱས་བཞག་ན་མ་འགྲིག་མཁན་མི་འདུག་ག་ཡང་ཆོས་མེད་པ་ཞིག་བསྡད་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་གཅིག་གིས་ཨ་ནི་ཆོས་མེད་པ་ཞིག་བསྡད་མཁན་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ནང་པར་འགྱུར་དགོས་ཡ་མི་འདུག་བསམ་གི། ཡ་ད། Once again, I sincerely thank རྒྱལ་བ་རིན་པོ་ཆེ་ལ་ཡང་བསྐྱར་མུ་ཡང་བསྐྱར་ for your noble teaching for Mongolian students. བཀའ་སློབ་ལམ་སྟོན་ད་སོག་པོའི་གཞོན་སྐྱེས་ཚོ་ལ་དེ་འདྲའི་བཀའ་སློབ་ལམ་སྟོན་ཟབ་པོ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐུ་ཚེ་ཡུན་དུ་བརྟན་རོགས་གནང་ཞུ་ཡ་ཡིན། ཨོ་ཡ། ཐུགས་རྗེ་ཆེ། ཡང་སང་ཉིན་མཇལ་ཆོག་ཅིག་ཐུགས་རྗེ་ཆེ་ཨ། སང་ཉིན་མཇལ་གྱི་ཡིན་ད། སང་ཉིན། ད་པཎ་གྲུབ་17། པཎ་གྲུབ་17སྐོར་ཞིག་མར་འགྲེལ་བཤད་ཞིག་བརྒྱབ། ཨ་ནི་གནངས་ཉིན་མོ་ལམ་གཙོ་འདུག་ཟིན་ད། གཞན་ད་ག་རེ་ཡ། ཐུགས་རྗེ་ཆེ།